པོ་ཏོ་ན་བཞུགས་པའི་ཚེ། དྲན་པའི་སྟོན་པ་རུས་འདྲེ་ཡིན་ལ། འདྲེ་ཡིན་པ་སྔར་རྗེ་བཙུན་གྱི་སྙན་པ་ཐོས་ལ་གཞན་མ་མཐོང་བ་ཞིག་ཡོད་པ་དེ་དད་པས་རྗེ་བཙུན་གྱི་ཞལ་ལྟར་བྱུང་བས་གཟིམ་ཕུག་ན་ཡོ་བྱད་ཁོལ་དུ་ཉན་པ་ཙམ་ཞིག་མ་གཏོགས་གཞན་ཅི་ཡང་མི་འདུག་པ་དང་། ཁོའི་ཡིད་ལ་དཔེ་ཆ་ལྷ་རྟེན་སོགས་མཆོད་པའི་ཡོ་བྱད་དག་ལྟ་ཅི་སྨོས་ཏེ་འཕྲལ་གྱི་ཡོ་བྱད་སྒམ་པོ་ཞིག་ཀྱང་མི་འདུག་འོ་རེད། ཁོའི་ཡིད་ལ། འདི་འཆི་དུས་ཅི་འདྲ་འོང་ན་སྙམ་པའི་རྟོག་པ་ཤར་བ་རྗེ་བཙུན་གྱིས་མཁྱེན་ཏེ། སྟོན་པ་དེ་ལྟ་བུའི་བསམ་བློ་བཏང་མི་དགོས། ང་ལ་དཔེ་ཆ་ལྷ་རྟེན་གྱི། འོ་རེད། རེད་ཤག་ང་ལ་དཔེ་ཆ་ལྷ་རྟེན་ཕལ་པ་དེ་ཡོད་མ་རེད་དེ། དཔེ་ཆ་ལྷ་རྟེན་མཆོག་འདི་རྣམས་ཡོད་པས་འཆི་ཁར་མི་འགྱོད་བྲོས་པ་ཡིན་གསུངས། མགུར་འདི་གསུངས་སོ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། ང་རང་ལུས་རྒྱལ་བའི་དཀྱིལ་འཁོར་ན། དཀྱིལ་འཁོར་ན། ལྷ་དུས་གསུམ་བདེ་གཤེགས་སྙིང་པོ་བཞུགས། འདོད་ཡོན་ཞེན་མེད་དུ་བྱིན་གྱིས་བརླབས། འདོད་ཡོན་ཞེན་མེད་དུ་བྱིན་གྱིས་བརླབས། ཉིན་དང་མཚན་དུ་མཆོད་པ་འབུལ། ཕྱི་ཡི་མཆོད་རྫས་མེད་པས་ཚིམ། ཁམས་གསུམ་རང་འཁྲུངས་ཀྱི་གཞལ་ཡས་ན། འགྲོ་དྲུག་བདེ་གཤེགས་སྙིང་པོ་ཅན། ཡེ་ཤེས་ཆེན་པོར་ངོ་འཕྲོད་པས། གང་དུ་འདུག་ཀྱང་གཞལ་ཡས་ཁང་། སུ་དང་འགྲོགས་ཀྱང་ཡི་དམ་ལྷ། ང་ཇི་ལྟར་བྱས་ཀྱང་ཆོས་ཀྱི་དབྱིངས། ཕྱི་ཡི་རྟེན་མཆོད་མེད་པས་ཚིམ། ཕྱི་སྣང་བ་དཀར་དམར་གྱི་ཤོག་བུ་ལ། ཡེ་ཤེས་ཆེན་པོའི་སྣག་ཚ་སྦྱར། དབང་པོ་ལྔ་ཡི་ཡི་གེ་བྲིས། ཅིར་སྣང་ཆོས་ཀྱི་སྐུ་རུ་གོ། ཡིག་ནག་དཔེ་ཆ་མེད་པས་ཚིམ། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། དེ་ཉིད་ཡོད་དེ་རྟོགས་ཚད་མེད། གདམས་ངག་ཟབ་མོས་མཚམས་སྦྱར་བས། སྐུ་གསུམ་འབྲལ་མེད་ཏིང་འཛིན་བཟང་། ནམ་ཕུགས་འཆི་ཚེ་ང་རེ་བྲོས། ཅེས་གསུངས་པས། ཁོ་ཡི་ཡིད་ལ་མངོན་ཤེས་ཡོད་ཟེར་བ་དེ་བདེན་པར་འདུག་པས། གཞན་རྣམས་ཀྱང་བདེན་ངེས་སྙམ་མི་ཕྱེད་པའི་དད་པ་སྐྱེས་ནས། བླ་མ་ལགས་བདག་ཀྱང་རྗེས་སུ་འཛིན་པར་ཞུ་ཟེར་ཞུ་བ་སྙིང་ནས་ཕུལ་དུ་བྱུང་བས། རྗེ་བཙུན་གྱིས་ལས་ཅན་གྱི་སློབ་མར་དགོངས་ཏེ་དབང་དང་གདམས་ངག་གནང་ནས་སྒོམ་དུ་བཅུག་པས་བདེ་ཉམས་བཟང་པོ་ཤར་ཏེ་རྗེ་བཙུན་གྱི་དྲུང་དུ་བུ་སློབ་མང་པོ་ཚོགས་པའི་དུས་གཅིག་བདག་རང་ལ་སྔར་ནང་ནས་བདེ་བ་མ་ཤར་བས་ནོར་རྫས་ལ་ཞེན་ཆགས་ཆེ་བར་གདའ། རྗེ་བཙུན་ཅི་ཡང་མི་འཛིན་པ་དེ་བདེ་བ་ནང་ནས་ཤར་བར་གདའ། ད་བདག་ཀྱང་རྗེ་བཙུན་རི་ཁྲོད་འགྲིམ་པར་ཞུ། སྐྱིད་ཅིག་རང་སྐྱིད་ཅིག་རང་གདའ་ཟེར་བས་རྗེ་བཙུན་མཉེས་ཏེ། རི་ཁྲོད་འགྲིམ་ན་དུས་རྟག་ཏུ་སྐྱིད་ཅིང་། ཕྱི་མའི་ལམ་མཁན་བཟང་པོ་འདི་འདྲ་འོང་བ་ཡིན་གསུངས། སྐྱིད་པ་ངོ་མཚར་བརྒྱད་ཀྱི་མགུར་འདི་གསུངས་སོ། རྗེ་བཙུན་ཡིད་བཞིན་ནོར་བུ་སྤྲུལ་པའི་སྐུ། འཁོར་ལོས་སྒྱུར་རྒྱལ་རིན་པོ་ཆེ། མ་རིག་མུན་སེལ་སྒྲོན་མེ་མཆོག་སྒྲ་སྒྱུར་མར་པའི་ཞབས་ལ་འདུད། བྲག་དམར་སྤོ་མཐོ་ནམ་མཁའ་རྫོང་། མཁའ་འགྲོ་སྡེ་བཞི་འདུ་བའི་གནས། མི་རྒན་སྤྲོ་བ་སྐྱེས་པའི་སར། དགའ་སྤྲོ་ཉམས་ཀྱི་གླུ་ཞིག་ལེན། བློ་གྲོས་ཤེས་ལྡན་སྒོམ་སྲན་ཅན། སྒོམ་སྲན་ཅན། འདི་བཞུགས་བུ་སློབ་གསན་པར་ཞུ། གནས་ཕྱོགས་རིས་མེད་པའི་རི་ཁྲོད་འདི། ཉམས་ཏིང་འཛིན་སྐྱེ་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། རང་ལུས་དགོན་པར་ཤེས་པའི་མི་རེ་སྐྱིད། སེམས་ཉིད་མཁའ་ལྟར་དག་པ་འདི་ཨེ་མ་ཧོ། འགྱུར་མེད་ཀྱི་དད་པ་བརྟན་པོ་འདི། འཁོར་བ་སྤངས་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། འཁོར་འདས་རང་སར་གྲོལ་བའི་མི་རེ་སྐྱིད། སྐུ་བཞི་སེམས་ལ་རྫོགས་པ་འདི་ཨེ་མ་ཧོ། ཚོགས་དྲུག་གི་སྣང་བ་ཐུག་ཕྲད་འདི། རྐྱེན་ངན་ལམ་དུ་སློང་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། འདོད་སྲེད་ཟད་སར་སྐྱོལ་བའི་མི་རེ་སྐྱིད། གཟུང་འཛིན་འབྲེལ་ཐག་ཆོད་པ་འདི་ཨེ་མ་ཧོ། རྒྱུན་ལྡན་གྱི་བླ་མ་དམ་པ་འདི། མ་རིག་མུན་པ་སེལ་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། བླ་མ་སངས་རྒྱས་བསྟེན་པའི་མི་རེ་སྐྱིད། སེམས་ཉིད་རང་ངོ་ཤེས་པ་འདི་ཨེ་མ་ཧོ། བྲང་འགྲོ་མེད་པའི་རས་གོས་འདི། གངས་ཁྲོད་འགྲིམ་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ཚ་གྲང་འཇིགས་པ་བྲལ་བའི་མི་རེ་སྐྱིད། གང་ལ་གཅེར་ཉལ་བྱེད་པ་འདི་ཨེ་མ་ཧོ། སེར་པོ་མཚམས་སྦྱོར་གྱི་གདམས་ངག་འདི། བར་དོའི་འཇིགས་པ་འཇོམས་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ཚེ་འདི་ཕྱི་མེད་པའི་མི་རེ་སྐྱིད། ཆོས་ཉིད་དབྱིངས་སུ་སླེབས་པ་འདི་ཨེ་མ་ཧོ། སྙན་བརྒྱུད་ཀྱི་ཐབས་ལམ་ཟབ་མོ་འདི། སེམས་དྭངས་སྙིགས་འབྱེད་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ལུས་སེམས་བདེ་བ་སྐྱེད་པའི་མི་རེ་སྐྱིད། སྲོག་རྩོལ་དབུ་མར་ཚུད་པ་འདི་ཨེ་མ་ཧོ། སྟོང་ཉིད་སྙིང་རྗེ་འབྱོངས་པའི་རྣལ་འབྱོར་པ། ཐ་སྙད་སྤྲོས་པ་གཅོད་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། སྟོང་ལྡན་འཁོར་གྱིས་བསྐོར་བའི་མི་རེ་སྐྱིད། འཁོར་དུ་སྤྲུལ་སྐུ་འདུས་པ་འདི་ཨེ་མ་ཧོ། མི་རྒན་སྤྲོ་བ་སྐྱེས་པ་ཡི། ཉམས་ཀྱི་གཡང་ཆུང་སྐྱིད་པ་བརྒྱད། ཁྱེད་འདི་ཚོགས་ཀྱི་ཐུགས་དམ་གསལ་ཕྱིར་གདབ། རྣལ་འབྱོར་སྤྲོ་ནས་བླངས་པ་ཡིན། དེ་མ་བརྗེད་ཐུགས་ཀྱི་ཡིད་དུ་ཞོག་ཅེས་གསུངས་པས། འདྲེ་གདོན་ལ་སོགས་པའི་འཁོར་རྣམས་དགའ་མགུ་ཡིད་རང་བ་ལས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མིན་ཕྱི་ཡི་དབང་པོ་དང་། རྒྱལ་ཆེན་ལྷ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཞིང་གཤེགས་དམ་པའི་ཆོས་ཉན་ཞིང་ནན་ཏན་བྱེད་ཅིང་། དེ་བས་ཀྱང་ཆོས་ཡོན་ཏན་རིན་ཆེན་སྲིད་པའི་གཏེར་གྱུར་པ། དོན་ཆེན་སྤྱོད་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་ཉན་བྱ་གཞན་དག་ཅུང་ཟད་ཀྱང་མེད་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཤིང་། གཞོན་ནུ་བསོད་ནམས་མཆོག་ཅན་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་ནི་རྣམས་ཀྱི་སངས་རྒྱས་གསུང་དང་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་རྣམས་ལ་བརྩེ་བ་ཅན། འཕྲལ་དང་འབྲལ་བའི་དགོངས་པ་ཅན། མི་འབྲལ་བ་ཡི་དགོངས་པ་ཅན། ཕན་བདེའི་དགོངས་བརྒྱུད་ལ་ཕྱག་འཚལ། ད། འོ་དེ་ཡང་ཨ་ནི་ཆོས་གྲགས་པའི་མདོ། འོ་དེའི་ནང་ལ་ཡ། བཅོམ་ལྡན་འདས་ཀྱིས་མཉན་ཡོད་ལ་ཡ་ཨ་ནི་དགེ་སློང་བོད་ཀྱི་འདུས་བསྡད་པ་ཅིག་གི་སྐབས་ལ་ཡ་ཨ་ནི་འདི་གསུངས་པ་ཡིན་པ་རེད། དགེ་སློང་དག། ཤེས་པ་ནི་འགྲིབ། སྲོག་ནི་ཆད། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན་ཅི་ཡི་ཕྱིར་བརྩོན་འགྲུས་དང་རྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། མིའི་ལུས་འདི་ཤིན་ཏུ་རྙེད་པར་དཀའ་ན་དེ་ཐོབ་ནས་དེ་ཡིས་རྙེད་པའི་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་བ་ཡང་རྙེད་ན་ཐར་པའི་དོན་དང་མི་མཐུན་པ་དག་གི་ལུས་འདི་སྡུག་བསྔལ་བར་འགྱུར་ཏ་རེ་ཟེར་ནས། འོ་ད་ཇི་སྐད་གསུངས་པ་ནང་བཞིན་གྱི། ང་རང་ཚོ་ད་མི་ལུས་བཟང་པོ་དེ་འདྲ་ཅིག་ཐོབ་ནས་ཡོད་རེད། རེད་དེ་ཡིན་ནའི་ཁོ་རང་རྟེན་འདི་ཁོ་རགས་པའི་རྫས་ལ་བརྟེན་ནས་གྲུབ་བསྡད་པ་ཅིག་ཡིན་དུས་ཙང་ནས་ཁོ་གཞུག་གུ་དེ་རྒྱུན་འགག་འགྲོ་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པ་ནི་འགྲིབ། སྲོག་ནི་ཆད། ཚེ་ཡི་འདུ་བྱེད་ནི་འདོར། དེ་ཙམ་དུ་མ་ཟད་པའི་སྟོན་པའི་བསྟན་པ་རང་ཆ་བཞག་ན་ཡང་ཁོ་རང་ཚད་ངེས་ཅན་མཆོག་གི་སྤྲུལ་སྐུས་ཨ་ནི་འཇིག་རྟེན་གྱི་ཁམས་བྱེ་བྲག་པ་ཅིག་ལ་ཨ་ནི་ཆོས་འཁོར་བསྐོར་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ་འདི་ཚད་ངེས་ཅན་ཞིག་ཡིན་པ་རེད། ནམ་ཞིག་ན་ཨ་ནི་འགག་འགྲོ་རྒྱུ་རེད། དཔེར་ན་ང་རང་ཚོ་རྒྱ་གར་ནང་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཟོ་འདྲ། དེའི་གོང་ལ་ཡིན་ན་ཅིག་སྟག་ཤི་ཤི་ལ་ཟེར་ཡ་ཅིག་ཡང་གཙུག་ལག་ཁང་ཆོས་སྡེ་ཆེན་པོ་ཞིག་ཡོད་ས་རེད། དེ་ནས་ནི་རྒྱ་གར་རང་གི་ཡང་ཅིག་བསྟན་པ་སྔ་དར་ཕྱི་དར་ག་ས་བསྟན་པ་སྔ་དར་བར་དར་ཕྱི་དར་བཟོ་འདྲ་ཅིག་བསྟན་པ་སྔ་དར་བ་དེ་ཕལ་ཆེར་སྟག་ཤི་ཤི་ལ། དེ་ནས་བར་དར་དེ་ཨ་ནི་ནཱ་ལེནྡྲ། དེ་ནས་ཕྱི་དར་དེ་བི་ཀྲ་མ་ལ་ཤི་ལ། ཕལ་ཆེར་དེ་འདྲ་འདྲ་བོ་ཡིན་ས་རེད། བྱས་ཙང་གང་ལྟར་ཡིན་ནའི་མཁས་པའི་སྐྱེས་བུ་ཨ་ནི་གྲུབ་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་ཅིག་བྱུང་ཡོད་རེད་དེ། ད་ལྟ་འདྲ་རེ་སྐབས་ལ་ཡ་ད་དཔལ་ནཱ་ལེནྡྲ་ཟེར་ལབ་དུས་གྱང་རོ་ཅིག་མཇལ་ཡ་མ་གཏོགས་ད་མེད་བསྡད་པ་ང་རང་ཚོ་ད་མཐོང་གསལ་དེ་རེད། ཨ་ནི་ག་ལེ་ག་ལེ་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་འདིའི་སྒང་ནས་ཁོ་ད་ནུབ་འགྲོ་ཡ་ཅིག་ད་ཁོ་ད་ཕར་མེད་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐུབ་པའི་བསྟན་པ་ཡང་འཇིག་པར་འགྱུར་བས། དེ་འདྲ་བྱས་པ་ཡིན་དུས་ཙང་ནས་ང་རང་ཚོ་ལ་སྟོན་པ་ལ་ཡང་སྐྱབས་སུ་མཆི། སྟོན་པ་སྐྱབས་གནས་ཡང་དག་ཏུ་ཁས་བླངས། དེ་ཡང་སྟོན་པའི་གསུང་བདེན་པ་གཉིས་ལས་བརྩམས་པའི་ཨ་ནི་ཆོས་ཚུལ་ངོ་མཚར་བ་ངོ་མཚར་ཞིང་རྨད་དུ་བྱུང་བ་དེ་ལ་ཡང་དེ་ནི་དད་པ་ཐོབ་མོས་གུས་སྐྱེས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ཚེ་འདི་ལ་ཡང་ཨ་ནི་སྟོན་པའི་གསུང་ལ་ཅིག་ཐོས་བསམ་སྒོམ་གསུམ་བྱས་ནས། ཨ་ནི་ རང་རྒྱུད་མ་ཐུལ་བ་མ་རུངས་པ་འདི་ཅུང་ཟད་ཅིག་ཕར་བཅོས་ཐུབ་པ་ཞིག་གིས་ད་ང་ཚོ་ངེས་པར་དུ་བྱེད་དགོས་ཡ་རེད་ཤག་ཚེ་དང་ལྡན་པ་དག་གིས་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཞེས་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ང་རང་ཚོ་ད་ཆོས་བྱེད། དགེ་འདུན། སེར་མོ་བ་ཚོ་ཨ་ཅང་ཅང་། ཁྱིམ་པ་མི་ནག་ཕོ་མོ་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། ད་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱས། སངས་རྒྱས་ལ་སྐྱབས་སུ་མཆི་མཁན་ཅིག་ཡིན་པ་ཡིན་ན། རང་དགར་ད་ཆ་ཆེན་འདྲ་བོ་ཞིག་འདུག་སེ་མི་སྡོད་པར་སེམས་ལ་ཡ་ཞུ་དག་བཏང་བྱས། ཅིག་སེམས་ད་དྲག་ཏུ་གཏོང་དགོས་ཡ་ཅིག་དང་སེམས་དུལ་རུ་གཏོང་དགོས་ཡ་ཞི་རུ་གཏོང་དགོས་ཡ་ཅིག་ད་དེ་གང་ལྟར་རང་དོན་རང་བྱེད་རེད། སོ་སོའི་དོན་དག་རེད། འོ་དེ་འདྲའི་ཡིན་དུས་ཨ་ནི་དགོངས་པ་བཅང་དགོས་པ་རེད། ཨ་ནི་སེམས་མ་དུལ་བ་བྱས་ནས་འདུག་བསྡད་པ་ཡིན་ན་སྐྱོན་ག་ཡོད་རེད་ཟེར་ན། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ད་ལྟ་རྗེ་རིན་པོ་ཆེ་གིས་བདེ་སྨོན་གྱི་ནང་ལ་ཡང་གསུངས་པ་ནང་བཞིན་རེད། བླང་དོར་གནས་རྣམས་མ་རིག་འཐུག་པོས་བསྒྲིབས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་སྲིད་པའི་བ་ས་ད་ངས་ཚིག་འགྲོ་མི་འདུག་སྟེ། གང་ལྟར་ཨ་ནི་སྡུག་བསྔལ་གྱི་རྦ་ཀློང་འཁྲུགས་བསྡད་མཁན། འོ་དེ་འདྲ་འདྲ་བོའི་ད་ཉམ་ཐག་པའི་ད་གནས་ལ་ཡང་ལྷུང་བསྡད་པ་བྱས་ནས་ད་གསུངས་བསྡད་ཡ་དེ། ད་ང་ཚོའི་གནས་སྟངས་འདི་ཆགས་བསྡད་ཡོད་རེད། རེད་འདུག་བ། ཉིན་རེ་བཞིན་དུ་ཅིག་ང་རང་ཚོ་བློ་ལ་ཡ་ཧ་ལམ་ད་ཅིག་བློ་ལ་ཤར་ཚད་ཅིག་མྱོང་བ་འདྲ་བོ་པའི་སྐྱེས་ཚད་ག་ད་དང་སྣང་བ་མྱོང་བའི་གནས་སྐབས་ག་དུས་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་གིས་ད་ང་རང་ཚོ་བློ་ལ་ཁོ་ཤར་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་གསུངས་པ་ནང་བཞིན་གྱི། ཨེ་ནི། ཅི་ཤར་ན་ཡང་ཅི་ཤར་ཡང་ཨེ་ནི་བདེན་གྲུབ་སྣང་བསྡད་མཁན། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེན་སྣང་གི་མུན་པས་ཀུན་ལ་ཁྱབ་བསྡད་མཁན་ཅིག་ང་ཚོ་རེད་འདུག་བ། དེ་འདྲའི་ཅིག་གི་འོག་ནས་ད། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་ཟེར་ནས། ཁོང་ཁྲོ་ཞེ་སྡང་ལ་ཉེས་དམིགས་མཐོང་གི་མཐོང་གི་ལས་གོམས་པའི་དབང་གིས་ཨ་ནི་གོམས་པ་དང་གཉེན་པོ་མེད་པའི་དབང་གིས་ཁོ་རང་ཤུགས་ཀྱིས་ཨ་ནི་ཁོང་ཁྲོ་སྐྱེས་བསྡད་ཡ། ཁོང་ཁྲོ་སྐྱེས་པ་ཡིན་ན་ཨ་ནི་ད་ཅིག་དགེ་རྩ་འཇོམས་འགྲོ་ཡ་དེ་འདྲའི་གི་ཁོ་ཞེ་དྲག་གི་མཐུ་ཆེན་པོ་རེད། ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་པ་ནང་བཞིན་གྱི་ཞེ་པོ་སྡུག་ཅག་རེད། དེ་འདྲ་ཡིན་པ་ཡིན་དུས་ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། ཨ་ནི་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཉོན་གྱི་གཞན་དབང་ཅན་གྱི་ཨ་ནི་ནང་གི་ཕུང་པོ། ལས་ཉོན་གྱི་གཞན་དབང་ཅན་གྱི་ཕྱིའི་གཟུགས་སྒྲ་ལ་སོགས་པ། འདི་ཐམས་ཅད་ལོ་སྡུག་བསྔལ་བའི་རང་བཞིན་རེད། འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་རེད། དེ་ལྟ་ན་ཡང་དེ་ཡིད་དེ་མཐའ་གཅིག་ཏུ་པའི་ཡིད་དུ་འོང་བ་ཅིག་ལ་བལྟས་ནས། དེ་ལ་དེ་དག་ལ་ཡང་ཨ་ནི་སྲེད་ཞེན་སྐྱེས་བྱས། དེ་འདྲ་ཅིག་གི་དབང་གིས་ཨ་ནི་རང་ཕྱོགས་དེ་གཞན་ཕྱོགས་ཆེ། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། དེ་འདྲ་ཅིག་གིས་ང་ཚོ་མི་ཚེ་སྐྱེལ་བསྡད་ཀྱི་འདུག་ག་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཞེས་གསུངས་པ་ནང་བཞིན་དེ་འདྲ་ཞིག་རེད་དེ་ཡ། ད་དེ་འདྲ་རེད་པས་ནི་སྡུག་བསྔལ་བའི་རང་བཞིན་ཅན། ངང་ཚུལ་དེ་འདྲ་འདི། ད་བཅོས་སུ་མེད་པ་ཡིན་ན་ནི་ཨེ་ནི་གཡུག་བཞག་རྒྱུ་རེད། ད་བཅོས་སུ་མེད་པ་ཡིན་དང་མིན་ཟེར་ཡ་དེ་བློ་དུལ་མ་དུལ་གྱི་སྒང་ནས་ད་བསམ་བློ་གཏོང་ཡ་གཅིག་དང་། བློ་འདུལ་ཐབས་ཡོད་མེད་ད་བསམ་བློ་གཏོང་ཡ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་རེས་སྟོན་པའི་ཆོས་ཚུལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨེ་ནི་བྱང་ཆུབ་སེམས་འགྲེལ་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་དེ་དང་ཨེ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ལྟ་བ་གཉིས་པོ་དེ་ལ་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས་གསུངས་པ་ནང་བཞིན་དངོས་གནས་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཅིག་མི་ཚེ་འདས་པ་དེ་ཡིན་དེ་ད་ཕྱི་ལོག་རྒྱག་ཡ་ཡོད་མ་རེད། ཚར་རེད། ད་ད་ནས་བཟུང་སྟེ་མི་ཚེའི་ཁྲོད་ཡོད་བསྡད་པ་དེ་ཅི་ཐུབ་ཐུབ་ཀྱིས་ཨ་ནི་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ལ་ཨ་ནི་ཉམས་ལེན་བྱེད་ཡ་གཅིག་དང་། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ལ་ཅིག་ཐོས་བསམ་སློབ་གཉེར་བྱས་བྱས། ཨ་ནི་ཅིག་སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་སྣང་སྲིད་ཀྱི་ཆོས་འདི་ཤར་ཡོང་དུས་ཙང་ནས་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་གིས་ཨུ་ཚུགས་ཚུན་ཆད་ཀྱི་ཐོག་ནས་བློ་གོམས་འདྲིས་བསྟེན་དགོས་ཡ་ཅིག་ཡིན་པ་རེད། ད་དེ་ལྟ་བུའི་སྒོ་ནས་དལ་བའི་རྟེན་ལ་སྙིང་པོ་ལོན་པ་ཞིག་ད་བྱེད་དགོས། དེ་ལ་ཡང་ཨེ་ནི་བྱེད་ཚུལ་ཤེས་དགོས། ཐོས་དགོས། དེ་ན་ཨེ་ནི་སྐབས་སུ་བབ་པ་ཨེ་ནི་དེ་འདྲ་འདྲ་བའི་ད་ཟབ་རྒྱས་ཀྱི་ལམ་རིམ་སྟོན་པའི་གཞུང་ཕུལ་དུ་བྱུང་བ་ ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། ཨེ་ནི་ལམ་རིམ་གསེར་ཞུན་མའི་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས་ད། ད་འོ་ལམ་རིམ་གསེར་ཞུན་མའི་ནང་ལ་ཨེ་ནི་སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོའི་ལམ་རིམ་བྱས་ནས་སྡེ་ཚན་རུ་གསུམ་ཕྱེ་འདུག་ག། ད་འདི་གི་འདི་མི་རྒྱུད་ཐ་དད་པ་སོ་སོའི་དབང་དུ་བྱས་ནས་ད་ཁྲིད་ཀྱི་ཡོད་མ་རེད། མི་གཅིག་གི་ཨ་ནི་བློ་ལས་དང་པོ་པའི་གནས་སྐབས་ནས་བྱས་ནས་ཨ་ནི་བློ་རིམ་གྱིས་ད་སྦྱོང་དགོས་ཡ་ཅིག་གི་ཡིན་པ་ཡིན་དུས་ཙང་ནས་སྦྱོང་ཚུལ་དེ་གསུང་གི་ཡོད་རེད། ད་མི་ཚེ་དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་བྱས་ནས་གསུང་བ་མ་གཏོགས་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་དང་ཅིག་སྐྱེས་བུ་འབྲིང་གི་ལམ་རང་མཚན་པ་ཅིག་གསུང་གི་མེད་པ་རེད། སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་ལམ་རིམ་བྱས་ནས་འོ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་འདྲ་བོ་མི་ཕལ་པ་ཅིག་ད་རིམ་གྱིས་བློ་སྦྱང་སྟངས་འདི་གསུང་བ་རེད། དཔེར་ན་ང་རང་ཚོ་དེང་སང་གི་སློབ་སྦྱོང་བྱས་ཡིན་དུས་ཙང་ནས་ཐོག་མར་ཅིག་བྱིས་པ་ཆུང་ཆུང་བྱིས་གསོ་ཁང་གི་བཟོ་འདྲ། དེའི་ནང་ལ་ཐོག་མར་ཅིག་ད་ཡི་གེ་བསླབ་ཡག་ད་དེ་ཚོ་གྲས་དེ་བྱས། དེ་ནས་སློབ་ཆུང་སློབ་གྲྭ་དང་དམའ་རིམ་གྱི་ད་སློབ་ཆུང་ནང་ལ་སློབ་སྦྱོང་བྱས། དེ་ནས་འབྲིང་རིམ་གྱི་སློབ་གྲྭ་ལ་སློབ་སྦྱོང་བྱས། དེ་ནས་མཐོ་རིམ་གྱི་སློབ་སྦྱོང་། དེ་ནས་གཙུག་ལག་སློབ་གྲྭ་འདུག་སེ་སློབ་སྦྱོང་བྱས་ནས་གཞུག་གུ་བས་ད་ག་སོག་རེ་བོད་ཀྱི་རིགས་གཅིག་རྐང་འཛིན་བྱེད་བསྡད་ཡག་འདྲ་བོ་དེ་འདྲ་སེ་འགྲོ་གི་འདུག་ག། དམིགས་ཡུལ་དེ་མཐར་ཐུག་པའི་རིགས་གཅིག་རྐང་འཛིན་བྱེད་ཡག་པའི་དེ་འདྲ་ཅིག་གི་དམིགས་ཡུལ་རེད་དེ། ཡིན་ནའི་དེ་འགོ་བཙུགས་ཡོང་དུས་ཙང་ནས་ལམ་སང་བྱིས་པ་བློ་ཤེད་མ་ཆེ་བ་གསར་པ་རེད་པས། ད་བྱིས་པ་ཆུང་ཆུང་ཅིག་གིས་ལམ་སང་ད་ག་ཨ་ནི་འབྲིང་རིམ་དང་མཐོ་རིམ་གྱི་སློབ་གྲྭ་ལ་ཕྱིན་པ་ཡིན་ན་ཁོ་སློབ་སྦྱོང་ཡོང་ཐུབ་ཡག་མི་འདུག་ག། ཁོ་འབྲིང་རིམ་དང་མཐོ་རིམ་གྱི་སློབ་སྦྱོང་བྱེད་པ་ལ་སྔོན་ལ་སྔོན་འགྲོའི་སློབ་སྦྱོང་དེ་ཡི་དེ་ཡོད་དགོས་ཀྱི་ཡོད་རེད་པ། ད་མཐར་ཐུག་དེ་ཡི་གེ་པའི་ཆེད་ལས་པ་བྱེད་ཡག་དང་ད་རིགས་གཅིག་རྐང་འཛིན་བྱས་ནས་བྱེད་ཡག་རེད་དེ། ཡིན་ནའི་དེ་ལ་ཡང་བསླབ་ཡོང་དུས་ཙང་ནས་ཐོག་མར་དེ་བྱིས་གསོ་ཁང་གི་སློབ་སྦྱོང་ནས་བཟུང་ཅིག་འདུག་བྱས་ནས་ད་ཡང་སློབ་སྦྱོང་འགྲོ་དགོས་འདུག་ག། དེ་ནང་བཞིན་ནང་སེམས་རྒྱུད་འདུལ་ཐབས་ཀྱི་ཨེ་ནི་རིམ་པ་དེ་ལས་ཐོག་མར་ལས་དང་པོ་པའི་གནས་སྐབས་ནས་ངས་ལ་རིམ་པས་བྱས་ནས་ད་བློ་སྦྱང་དགོས་ཡ་དེ་འདྲ་ཡིན་པ་རེད། མདོར་ན་ཡིན་ནི། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིར་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། གསུངས་པ་ནང་བཞིན་གྱི་ད་ཚེ་འདིའི་སྣང་ཤས་ལྡོག་ཡག་ལ་ཕྱི་མའི་སྣང་ཤས་ལྡོག་པའི་སྟེང་ནས་ཐར་པ་དོན་གཉེར་གྱི་བློ་ཅིག་གྲུབ། ད་དེ་ནས་ཨ་ནི་རང་ཉམས་ལ་དཔག་ནས་སེམས་ཅན་གཞན་དེ་ཡི་དེ་ཨ་ནི་ཉོན་མོངས་པའི་གཞན་དབང་ཅན། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་ད་སྡུག་བསྔལ་གྱི་རྒྱུར་པའི་ཉིན་མཚན་མེད་པ་ད་སྡུག་བསྔལ་གྱི་རྒྱུ་དང་དུ་ལེན་བསྡད་མཁན་ཅིག་གི་འོ་ད་ངང་ཚུལ་དེའི་རིགས་ཕར་ད་བསམ་བློ་བཏང་ནས་ཨ་ནི་སྙིང་རྗེ་བློ་སྒྲུབ་ཡག་དང་། ཕྱོགས་གཅིག་ནས་ཐར་པ་ཟེར་ནས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཤེས་བྱ་ལ་སྲིད་པ་ནང་བཞིན། ཉོན་མོངས་དེས་བཞག་པའི་ཨ་ནི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཡང་ཨ་ནི་ཁོ་ཟད་རུང་ཡིན་པ། ཨ་ནི་སྤོང་ཐུབ་ཡ་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས་ད་སྒྲིབ་གཉིས་བག་ཆགས་དང་བཅས་པ་གཏན་དུ་སྤངས་པའི་གཏན་ནས་ད་གཏན་དུ་སྤངས་པའི་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་ཅིག་ཤེས་བྱ་ལ་ཡོད་ཆོག། དེ་ཡང་ང་རང་མཐར་གཏུགས་ན་ང་རང་ཚོའི་སེམས་འདིའི་སྟེང་ལ་སྐུ་བཞིའི་ས་བོན་ཡོད་བསྡད་པ་ཅིག་ད་ཨ་ནི་སེམས་གསལ་རིག་འདིའི་སྟེང་ནས་གསལ་རིག་ད་གསལ་རིག་ཕྲ་མོའི་སྒང་ནས་ད་གསལ་རིག་འདིའི་སྟེང་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡག་གི་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡག་དེ་གསལ་རིག་འདི་གའི་གསལ་རིག་གི་སྟེང་ནས་ཡོང་བསྡད་ཀྱི་ཡོད་པ་རེད། དེ་འདྲའི་འབྲས་བུའི་གསལ་རིག་གི་སེམས་ཁོ་རང་བཞིན་གྱིས་སྟོང་བ་རེད། གསལ་རིག་གི་གསལ་རིག་དེ་ག་བརྟེན་ནས་བཏགས་ཙམ་རེད། བརྟེན་ནས་བཏགས་ཙམ་ཡིན་ཙང་གསལ་རིག་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། དེ་འདྲའི་འབྲས་བུའི་གསལ་རིག་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ད་ལྟ་སྒྲིབ་བཅས་ཡིན་བསྡད་པ་དེ་ཨ་ནི་སེམས་གསལ་རིག་ལ་ཡ་གློ་བུར་བའི་རྟོག་ཚོགས་དྲི་མས་བསླད་ནས་ཡོད་བསྡད་པ་དེ་ཡིན་ཏེ་དྲི་མ་ཅིག་ཕར་ཟད་འགྲོ་དུས་ཙང་ནས་དེ་འདྲའི་གི་གསལ་རིག་གི་སེམས་ཀྱི་ཆོས་ཉིད་དེ་རང་བཞིན་རྣམ་དག་ཡིན་པའི་ཐོག་ལ་གློ་བུར་བའི་དྲི་མས་དག་པའི་དག་པ་གཉིས་ལྡན་གྱི་དབྱིངས་ཅིག་ཆགས་ཡོང་དུས་ཙང་ནས་དེ་འདྲའི་འབྲས་བུ་དེ་ངོ་བོ་ཉིད་སྐུ་ཟེར་ལབ་པ་ཡིན་པ་རེད། ད་གསལ་རིག་གི་སེམས་དེ་དང་ཨ་ནི་ངོ་བོ་དབྱེར་མེད་པའི་ཨ་ནི་གཉུག་མ་ཤིན་ཏུ་ཕྲ་བའི་རླུང་ཟེར་དེ་ཡང་དེ་ཨ་ནི་ སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་དེ་འགྲུབ་ཀྱི་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ་ལས་ཡང་གཟུགས་སྐུ་ཉམས་རག་ཏུ་ཕྱིན་བསྡད་པའི་ཨ་ནི་སྤྲུལ་པའི་སྐུ་ཟེར་ཡ་དེ་འགྲུབ་ཡོང་གི་ཡོད་རེད། ཚོགས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གསལ་རིག་གི་སེམས་ཤིན་ཏུ་ཕྲ་བའི་རླུང་སེམས་དང་ངོ་བོ་དབྱེར་མེད་དུ་ཡོད་བསྡད་མཁན་འདིའི་སྒང་ལ་ངོ་བོ་ཉིད་སྐུ་འགྲུབ་ཡ། ཨ་ནི་གསལ་རིག་ཁོ་རང་ལྷན་ཅིག་སྐྱེས་པའི་སྐུ་ཟེར་གྱི་འདུག་བ། ལྷན་ཅིག་སྐྱེས་པའི་སྐུ་འགྲུབ་ཡག་གི་ནུས་པ་རུ་ཆ་ཚང་དེ་ག་ནས་ཡོད་པ་རེད། དེ་འདྲའི་གཞི་དེའི་སྟེང་ནས་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ། ཡེ་ཤེས་ཆོས་ཀྱི་སྐུ། སྤྲུལ་པའི་སྐུ་དེ་ཡི་དེ་འགྲུབ་ཡག་དེ་གསལ་རིག་གི་ཤིན་ཏུ་ཕྲ་བའི་རླུང་སེམས་དེའི་སྟེང་ནས་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་བཞིའི་ནུས་པ་ལ་བསམ་ནས་སྐུ་བཞི་རང་ཆས་སུ་ཡོད་བསྡད་པ་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བསམ་བློ་བཏང་ཡོང་དུས་ད་རྣམ་མཁྱེན་ཟེར་ཡ་དེ་ཅིག་ཕྱི་ནས་བྱིན་རླབས་རུ་ཞུས་ནས་འགྲུབ་ཡ་ཞིག་མེད་པ། ང་རང་ཚོའི་སེམས་ཉིད་ཀྱི་ཨ་ནི་ངོ་བོ་ད་ངོ་བོ་མཐོང་བའམ་ངོ་བོ་མངོན་དུ་གྱུར་ནས། སེམས་གསལ་རིག་ཁོ་རང་གི་སྟེང་གི་ནུས་པ་རུ་ཆ་ཚང་ཅིག་སད་སོང་ན་དེ་ལ་སངས་རྒྱས་ཟེར་ཡིན་པ་རེད། དེ་ཡང་ཨ་ནི་སྔགས་བླ་མེད་ཀྱི་གཞུང་གི་ནང་ལོགས་ལ་ཡང་ཨ་ནི། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། ཞེས་ནས། བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་འདི་ཨ་ནི། ཅིག་གཞན་ཞིག་གིས་བཟུང་ནས་ཨ་ནི་ང་རང་ཚོ་ལ་མར་ཅིག་ཕར་གསོལ་རས་གནང་ཡག་བཟོ་འདྲ། ང་ཚོས་དེའི་རྩ་ནས་ཚུར་གསོལ་རས་ཞུ་ཡག་བཟོ་འདྲ་དེ་འདྲ་མ་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། ག་རེ་ཟེར་ལབ་ན་བྱང་ཆུབ་གཞན་ནས་སྦྱིན་ཡག་ཅིག་མ་རེད། མིན་པའི་སྒྲུབ་བྱེད་ག་རེ་ཟེར་ལབ་ན། བྱང་ཆུབ་འདི་འགྲུབ་ཡག་གི་རྒྱུ་དེ་གཞན་ཞིག་གི་བདག་ཏུ་གཞན་ཞིག་གིས་ཉར་བསྡད་ཡོད་མ་རེད། སུ་ཡིས་ཀྱང་ནི་བཟུང་མ་ཡིན། འོ་ན་ག་པར་ཡོད་རེད་ཟེར་ལབ་ན། བྱང་ཆུབ་ཆེན་པོ་སྐུ་བཞིའི་བདག་ཉིད་ཀྱི་བྱང་ཆུབ་ཆེན་པོ་དེ་འགྲུབ་ཡག་གི་རྒྱུ་གཞན་སུ་གཅིག་གིས་ཕ་གིའི་དབང་མེད་པ་དེ་ག་འདྲ་ཞིག་ག་པར་ཡོད་རེད་ཟེར་ལབ་ན་རང་ཉིད་ལ་ཡོད་རེད། དེ་ག་རེ་ཟེར་ལབ་ན། ད་རང་ཉིད་ལ་ཡ་ཨེ་ནི་གསལ་རིག་གི་ཤེས་པ་དེ་ང་ཚོ་འདུག་ག་གསལ་རིག་གི་ཤེས་པ་རགས་པ་མང་པོ་ཅིག་ཡོད་རེད། གསལ་རིག་གི་ཤེས་པ་རགས་པ་མང་པོ་དེ་ཡི་དེ་གསལ་རིག་གི་རང་བཞིན་དུ་ཡོད་བསྡད་པ་དེ་གསལ་རིག་ཕྲ་མོ་ཅིག་གི་སྟེང་ནས་ཤར་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསལ་རིག་ཕྲ་མོ་དེ་རྣམ་མཁྱེན་གྱི་ས་བར་དུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། རང་གི་ཆོས་སམ། ཅིག་རང་ལ་རང་བཞིན་མཐར་ཐུག་རུ་ཅིག་ཡོད་བསྡད་པ་དེ་གཉུག་མའི་འོད་གསལ་དེ་ཡིན་པ་རེད། གཉུག་མའི་འོད་གསལ་དེ་ཉིད་ཀྱི་རྩལ་རུ་ཆ་ཚང་རྫོགས། གཉུག་མའི་འོད་གསལ་ད་རྩལ་ཟེར་བ་རེད། གཉུག་མའི་རང་བཞིན་གྱི་ནུས་པ་རུ་ཆ་ཚང་ཡར་སད་སོང་ན་ཆ་ཚང་མངོན་དུ་གྱུར་སོང་ན་དེ་ལ་སངས་རྒྱས་ཟེར་རེད། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། དེ་འདྲ་གསུངས་འདུག་བ། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི། རྒྱུད་བླ་མའི་སྐབས་ནས་གསུངས་བཞག་ཡ། ད་ག་ནང་བཞིན་གྱི་ཨེ་ནི། དབུ་མའི་སྐབས་ནས་གསུངས་བཞག་ཡ། དབུ་མའི་སྐབས་ནས་གསུངས་བཞག་དེ་དེ་གི་དྲི་མ་གློ་བུར་བ་ཡིན་པ་ཅིག་ཤེས་ཐུབ་ཀྱི་རེད། དེའི་ཐོག་ལ་ཡང་རྒྱུད་བླ་མ་ནས་གསུངས་བཞག་པའི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་གི་ཐོག་ནས་ཡང་དྲི་མ་གློ་བུར་བ་ཡིན་པ་ཅིག་ཤེས་ཐུབ་ཡ་རེད། ཨེ་ནི། ད་དེ་ནས་ཨེ་ནི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་ཡག་གི་ཅིག་གཉུག་མའི་འོད་གསལ་གྱི་རྣམ་གཞག་གསུངས་བཞག་པ་དེའི་སྟེང་ནས་བསམ་བློ་བཏང་ཡོང་དུས་རྣམ་མཁྱེན་འགྲུབ་ཡག་གི་རྒྱུ་ཆ་ཚང་སྐུ་བཞི་འགྲུབ་ཡག་གི་རྒྱུ་ཆ་ཚང་ང་རང་ཚོའི་རྒྱུད་འདིའི་སྟེང་ལ་ཡོད་བསྡད་པ་དེ་མཐོང་ཡོང་དུས་ཙང་ནས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཡག་འདི། འགྲུབ་ཡག་མེད་དེ་ངས་གཅིག་གིས་ཨེ་ནི་པ་རྣམ་རྟོག་གི་སྒྲོ་བཏགས་ནས་སེམས་བསྐྱེད་པའི་བཟོ་ཞིག་རེད་མི་འདུག་བ། གཅིག་འདུག་བ། ཁོ་བསམ་བཏང་ཞིག་འདུག་བ། གཞི་རྩ་ཞིག་འདུག་བ། ཨེ་ནི་ང་རང་ཚོས་ཅིག་སྟོན་པ་བཀའ་དྲིན་ཅན་ནས་བཟུང་བ་ཅིག་གིས་ད་མི་རབས་མང་པོའི་རིང་ལ་ཡ་གང་ལྟར་ཅིག་སྟོན་པའི་བཀའ་འདི་ཉམས་ལེན་གནང་ནས། རྡོ་རུས་ཐུག་པའི་ཉམས་ལེན་དཔྱིས་ཕྱིན་པ་གནང་བའི་ལག་རྗེས་ལ་ང་ཚོ་བཤད་མ་ཐག་པའི་རྗེ་བཙུན་མི་ལའི་ད་རྣམ་ཐར་དེ་སོགས་འདྲ་རེད། གང་ལྟར་གཞན་སེམས་ཤེས་པའི་མངོན་ཤེས་དང་། ད་ག་ནང་བཞིན་གྱི་བི་གའི་རྫུ་འཕྲུལ་ལ་ཡིན་ནི་བའི་མངའ་དབང་བསྒྱུར་བསྡད་པ་མི་འདྲ་བ་དེ་འདྲ་ཡོང་བསྡད་འདུག་ག་ང་རང་ཚོའི་དཔེར་ན་ཉེ་བའི་མི་རབས་ནང་ལ་ཆ་བཞག་ནས་ཅིག་ག་སོགས་རེད། བི་གའི་ངོ་ཚ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དཔེར་ན་ཕུང་པོ་འཇའ་ལུས་ལ་གཤེགས་བསྡད་ཡ་སོགས་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་ཚོའི་གྲས་ད་ལོ་རྒྱུས་ཡོད་ཚད་ལོ་བདེན་པ་ཡིན་མིན་དུ་གང་ཤེས་འདི་གང་ལྟར་ཡང་ལོ་རྒྱུས་ཅིག་བཤད་ཚད་དེ་དེ་རྫུན་པ་རེད་ཟེར་ལབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཏན་ཏན་དེ་འདྲས་ཀྱི་ད་ག་སོགས་རེད། ལོ་རྒྱུས་དངོས་བྱུང་དེ་འདྲས་ད་ཡང་དུ་ཡོད་བསྡད་པ་ནང་བཞིན་ད་གང་ལྟར་མི་འདྲ་བ་དེ་འདྲས་ཡོང་ཐུབ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ ང་རང་ཚོས་ད་སངས་རྒྱས་ཀྱི་ཆོས་ཚུལ་འདི་འདྲ་ཞིག་ཡོད་བསྡད་པ་དེ། འོ་ད་མ་རེད། ད་ངས་འདི་བཤད་དགོས་རེད། དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་བྱང་ཆུབ་ཟེར་ཡ་དེ་འགྲུབ་རུང་ཡིན་པ། བྱང་ཆུབ་ཟེར་ཡ་འདི་འདྲ་ཞིག་ཐོབ་ཐུབ་ན་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་ཡིན་པ་དེ་གྱིས་དེ་ཨེ་ནི་ཤེས་བྱས་ཡོང་དུས་ཙང་ནས་ཨེ་ནི་ཆེད་དུ་བྱ་བ་ནམ་མཁའི་མཐས་གཏུགས་པའི་སེམས་ཅན། རང་དང་རང་འདྲ་བ་བདེ་བ་འདོད་སྡུག་བསྔལ་མི་འདོད་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་དག་ཨེ་ནི་རང་རང་གི་ཨེ་ནི་རེ་དང་ཅིག་སེམས་ཉིད་ཀྱི་སྟེང་གི་སྐུ་བཞི་འགྲུབ་ཡག་གི་ནུས་པ་ཡོད་བསྡད་པ་དེའི་དེ་ཅིག་ག་སོགས་རུ་ཕར་གསལ་ཐུབ་པ་ཞིག་ཡོང་ཡག་དང་། དེ་འདྲའི་ཅིག་ཡོང་ཡག་ལ་རང་གི་ངོས་ནས་དེ་དག་ལ་དེ་དག་རྣམ་མཁྱེན་གྱི་ས་ལ་འགོད་ཐུབ་ཡག་ཅིག་གི་རང་ལ་ཡ་ད་ག་སོགས་རེ་ནུས་པ་རུ་བའི་ཆ་ཚང་བ་ཅིག་ཡོང་བ་ཅིག་གི་དོན་དག་ལ་ཡ་ཨེ་ནི་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་བའི་བློ་དེ་སྐྱེ་ཡག་ཅིག་གསུངས་བྱས་དེ་འདྲ་ཡིན་པ་རེད། ད་དེ་ལ་ཡང་ཨེ་ནི་ད་ག་ཚོད་རེད། བསྐྱར་ཟློས་རོ་རེད་པས། དེ་བསྐྱར་བཤད་ཀྱི་བཟོ་འདྲ་པི་ཙི་ཞུས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་ཟེར་དེ་ཡང་དེ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡག་དེ་ལ་ཡང་ཨ་ནི་སྙིང་རྗེ་ཆེན་པོ་དང་ག་ཚོད་རེད་བོད་སྐད་ཤུགས་ཆེན་པོ་ཅིག་ཡོང་ཡག་ལ་ཡ་ཨ་ནི་སྙིང་རྗེ་སྐྱེ་སའི་ཡུལ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་དྭངས་པའི་ད་བློ་སྐྱེ་ཐུབ་ཡག་ཅིག་དགོས་ཀྱི་ཡོད་རེད། ད་དེ་ལ་ཡ་ང་རང་ཚོའི་མིའི་ཨ་ནི་དབང་དུ་བྱས་པ་ཡིན་ན། ང་རང་ཚོ་མི་མངལ་སྐྱེས་ཨ་ནི་གཅིག་གི་དབང་དུ་བྱས་པ་ཡིན་ན། གང་ལྟར་ཨ་ནི་མ་དེ་ད་ང་ཚོ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་ད་མ་ཡི་མངལ་དུ་ཨ་ནི་ག་ཚོད་རེད་ཉིང་མཚམས་སྦྱར། དེ་ནས་མར་བྱས་ནས་ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་མ་ཡི་ནུ་ཞོས་བསྐྱངས་ནས། གང་ལྟར་མི་ཚེ་འདི་ནང་ལོགས་ལ་མི་ཚེ་འགོ་ཚུགས་ཡག་དེ་ཨ་མའི་མངལ་ནས་མར་སྐྱེས་བྱས། ད་བདུན་ཕྲག་ཁ་ཤས། ཟླ་བ་ཁ་ཤས། ལོ་ཁ་ཤས་འདི་མི་ཚེའི་འགོ་ཚུགས་ཡག་གལ་ཆེ་ཤོས་དེ་ཡིན་པ་རེད། ག་རེ་ཟེར་ལབ་ན། དཔེར་ན་ང་རང་ཚོ་སྤྱིར་བཏང་ཡིན་ནའི་སོ་སོ་རང་མགོ་ཐོན་བསྡད་ཡོད་ན་ཨ་ནི་རོགས་བྱེད་མཁན་བྱུང་ནའི་ཡག་པོ་ཞེ་དྲག་རེད་དེ། རོགས་བྱེད་མཁན་མ་བྱུང་ནའི་ཏོག་ཙམ་དྲག་གི་རེད་པ། རང་མགོ་མ་ཐོན་པའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་རོགས་བྱེད་མཁན་དེ་དཔེ་རྩ་ཆེན་པོ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངལ་ནས་སྐྱེས་ནས་ང་ཚོ་བདུན་ཕྲག་ཁ་ཤས། ཟླ་བ་ཁ་ཤས། ལོ་ཁ་ཤས་དེ་རང་མགོ་ཐོན་གྱི་མི་འདུག་པ། གོམ་པ་ཡང་སྤོ་ཤེས་ཀྱི་མ་རེད་པ། སྐད་ཆ་བཤད་ཤེས་ཀྱི་མ་རེད། གོམ་པ་ཡང་སྤོ་ཤེས་ཀྱི་མ་རེད། ཀ་སྐད་ཤེས་ཀྱི་མེད་པ། བདུན་ཕྲག་ཁ་ཤས་ཤིག་ལ་བརྩིས་པ་ཡིན་ན་དཔེ་གང་གི་འབུ་ནང་བཞིན་ཞིག་བསྡད་བསྡད་པ་རེད་པ། ད་དེའི་ཁ་ཐུག་ལ་ཡང་ཨ་ནི་མ་དེ་གིས་ད་བརྩེ་བས་བསྐྱངས་ནས། ཨ་ནི་དེ་འདྲ་ཞིག་གི་ཐོག་ནས་ང་ཚོ་སྲོག་དེ་འཚོ་བ་རེད། ངས་ནམ་རྒྱུན་རྟག་པར་དྲན་བསྡད་ཀྱི་དེ་མི་ལ་བཤད་བསྡད་ཀྱི་ཡོད། ད་ང་ཚོ་གཟུགས་པོའི་གནས་སྟངས་ཀྱི་ཆ་ནས་ཁོ་རང་གཟུགས་པོའི་གྲུབ་ཆའི་སྟེང་ནས་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ཁ་སང་ནས་སྐད་ཆ་བྱུང་བ། བརྩེ་བ་ཟེར་བསྡད་ཡ་དེ་རང་བཞིན་གྱི་ལྷན་སྐྱེས་ཀྱི་ཡོད་བསྡད་ཡ་ཅིག་རེད། དེ་དགོས་མཁོ་ཡོད་བསྡད་པ་ཅིག་རེད། རང་འཚོ་ཡག་ལ་དེ་དགོས་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་ནས་ལབ་པ་ནང་བཞིན་རེད། དེ་འདྲའི་འདྲ་བོའི་ད་བརྩེ་སེམས་བརྩེ་བ་ཟེར་ཡ་འདི་ད་མི་ཚེ་ནང་ལོགས་ལ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོས་ཅིག་གཞན་ཉམ་ཐག་པ་ཅིག་མཐོང་ན། སྡུག་བསྔལ་བ་ཅིག་མཐོང་ན་ཕར་བརྩེ་བ་སྐྱེ་ཡ་ཅིག་ང་ཚོ་འདུག་ག་ད་བརྩེ་བ་སྐྱེ་ཡ་ཡོད་བསྡད་པའི་བརྩེ་བ་འདི་ཐོག་མའི་ང་ཚོ་མྱོང་བ་རུ་ཉམས་མྱོང་དེ་ག་དུས་བྱུང་བ་རེད་ཟེར་ན། བཙས་མ་ཐག་ཏུ་མ་ཡི་ནུ་ཞོ་བྱིན། མ་ཡི་ག་ཚོད་རེད་བོད་སྐད་ལག་ཏུ་བཟུང་བྱས། ཨ་ནི་གཅེས་པོ་བྱས་བསྡད་པའི་ཉམས་མྱོང་ཤུགས་ཆེན་པོ་ཞེ་པོ་ཞིག་དེ་དུས། སྤུ་གུ་དམར་འབྱར་དེ་གིས་དེ་ཤེས་པ་སྐྲག་པོ་བྱས་བྱས། ཨ་ནི་མ་ཡིན་པ་དང་། མ་དྲིན་ཆེན་པོ་ཡིན་པ་དང་། མི་ཡིན་པ་དང་། མ་ཡིན་པ་དང་དེ་འདྲས་ཤེས་ཀྱི་མ་རེད། རང་བཞིན་གྱི་ཁོ་རང་ཕུང་པོའི་གྲུབ་ཆ་རུ་ཁོ་རང་ནས་དེ་ལ་ལྟོས་དགོས་ཡ་ཅིག་བརྒྱ་ཆ་100་ཐམ་པ་དེ་ལ་རག་ལས་པ་ཅིག་དེ་ལ་ལྟོས་ཏེ་དེ་ལ་བརྟེན་དགོས་ཡ་ཅིག་ཁོ་རང་བཞིན་གྱི་སྤུ་གུ་དེ་བློ་ལ་སླེབས་ཡོང་འདུག་བ། དེ་འདྲ་ཅིག་གི་ཐོག་ནས་པས་ཡིད་ཆེས་བརྒྱ་ཆ་100་ཐམ་པ་མ་དེ་ལ་ཡ་བྱས་བསྡད་དགོས་རེད་བ། དེ་འདྲ་ཅིག་ངང་ནས་སྤུ་གུ་དེ་ཨ་མ་ཡིན་པ་ཅིག་ཤེས་ཀྱི་ཡོད་མ་རེད། ག་གེ་ངོས་འཛིན་ཞེ་དྲག་ཞེ་དྲག་གི་ཡོད་མ་རེད། ཡིན་ནའི་བདག་པོ་རྒྱབ་བསྡད་མཁན་གྱི་མ་དེ་གི་ལག་པ་ནས་ཕར་སྤུ་གུ་དེ་ཕྲལ་སོང་ན་དེ་ངུ་ཤག་རྒྱག་ཡ་ཅིག་ཡོང་བསྡད་འདུག་བ། མ་དེའི་ལུས་ལ་ཡ་འདུག་ཉར་བསྡད་ཡོད་ན། མ་ཡི་པང་པ་ལ་ཉར་བསྡད་ན་ཨ་ནི་སྤུ་གུ་དེ་གཉིད་ཁུག་གྲོད་ཁོག་ལྟོགས་ན་འོ་མ་འཇིབ། ཨེ་ནི་གྲོད་ཁོག་རྒྱགས་སོང་ན་གཉིད་རེ་ཁུག་བྱས་ལྷོད་ལྷོད་བྱས། བློ་རུ་བདེ་བྱས་བསྡད་ཀྱི་འདུག་བ། བྱས་ཙང་ང་ཚོའི་རྒྱུད་ལ་ཡོད་བསྡད་པའི་བརྩེ་བ་སྙིང་རྗེ་ཟེར་ཡ་དེ་དང་མི་ཚེ་འདིའི་དབང་དུ་བྱས་པ་ཡིན་ན་དང་པོ་མྱོང་བ་ཤུགས་ཆེ་ཤོས་དེ་ཕལ་ཆེར་དེའི་སྐབས་ལ་རེད་བསམ་དྲན་གི། བཙས་མ་ཐག་ཏུ་མ་ཡི་བརྩེ་བས་བསྐྱངས་ཡོང་དུས་ཙང་ནས་ང་ཚོའི་རྒྱུད་ལ་ཡ་བརྩེ་བ་ཟེར་ཡ་འདི་ག་ཚོད་ཅིག་རྩ་ཆེན་པོ་ཡིན་པ་དེ་ད་དེ་དུས་ང་ཚོ་ཉམས་མྱོང་ཤུགས་ཆེ་ཤོས་བྱུང་ཡོད་རེད་བསམ་གི། ས་དེ་འདྲ་ཡིན་དུས་ཙང་ནས་འདུག་ལྟོས་དང་། ང་རང་ཚོའི་མིའི་ནང་ལ། སྐྱེས་ནས་བདུན་ཕྲག་ཁ་ཤས། ཟླ་བ་ཁ་ཤས། ལོ་ཁ་ཤས་ཀྱི་རིང་ལ་ཡ་མ་དང་མཉམ་དུ་ལ་བསྡད་ནས་མ་ཡི་བརྩེ་བས་བསྐྱངས་པའི་མི་ཚེ་གཅིག་འགོ་ཚུགས་ཡོད་ན། དེ་འདྲའི་མི་དེ་སྤྱིར་བཏང་བཤད་པ་ཡིན་ན་ཏན་ཏན་སེམས་བཟང་ཡོད་རེད། ཅིག་གཞན་དག་ཉམ་ཐག་པ་ཞིག་མཐོང་ན་ཅིག་དེ་ལ་ཡང་བརྩེ་བ་བྱེད་ཡ་དེ་ཕལ་ཆེར་བརྩེ་བ་སྐྱེ་ཡ་དེ་ལས་སླ་ཡོད་རེད། བརྩེ་བ་ཤུགས་ཆེ་ཡོད་རེད། མ་ཡི་མངལ་ནས་མར་བཙས་ནས། ད་ནམ་སང་མ་དང་ཁ་བྲལ། མི་གཞན་དག་ཅིག་གིས་བལྟས། འོ་མ་ཞིག་ད་སྤྲད་ཡོད་རེད། ལྟོ་ཆས་ཞིག་ད་སྤྲད་ཡོད་རེད་དེ། ཡིན་ནའི་མ་ཡི་བརྩེ་བའི་ཚོར་བ་རུ་ཁོ་དང་བྲལ་བྱས། དེ་འདྲའི་གཅིག་གིས་ད་འཚོ་བསྡད་པའི་དེ་འདྲའི་གཅིག་གི་ཐོག་ནས་འཚར་ལོངས་བྱུང་བའི་སྤུ་གུ་འདི་རིམ་པས་རིམ་པས་ཀྱིས་མི་ཚེའི་ནང་ལོགས་ལ་ཕལ་ཆེར་ཁོ་མི་ལ་བརྩེ་བ་བྱེད་ཡ་དེ་ཕལ་ཆེར་ཤུགས་ཆུང་བ་ཡོད་རེད། ཕལ་ཆེར་རེད་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་སོགས་རེད་མེད། ང་རང་ཚོའི་མི་ཚེ་གཅིག་གི་ནང་ལ་ཚོར་བ་རྣོ་ཤོས་ཤུགས་ཆེ་ཤོས་གཅིག་དེ་བརྩེ་བ་ཟེར་ཡ་དེ་རེད། མཐུན་པའི་རྐྱེན་གལ་ཆེ་ཤོས་ཤིག་རེད་ཤག་དེ་འདྲའི་གི་བརྩེ་བ་ཟེར་ཡ་དེ་དང་པོ་ང་རང་ཚོ་ལ་ཡ་བརྩེ་བའི་ཉམས་མྱོང་ཤུགས་ཆེ་ཤོས་སྤྲད་མཁན། བརྩེ་བའི་ཞིག་ཕན་ཡོན་འདྲ་བོ་ཚོར་བ་རྣོན་པོ་མྱོང་ཡ་དེ་ང་ཚོ་བཙས་མ་ཐག་ལ་ཡ་ང་ཚོ་ད་མྱོང་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་མི་ཚེ་བྱམས་བརྩེ་ལྡན་པ་ཅིག་ཆགས་ཡག་གི་ཐོག་མའི་ས་བོན་རུ་དེ་མས་བཏབ་པའི་བཟོ་ཞིག་འདུག་ག་མི་འདུག་གས། ས་དེ་རྩ་ཆེན་པོ་རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་རང་བཞིན་གྱིས་མི་སུ་དང་སུ་ཡིན་ནའི་ཨ་མ་ཟེར་ནས་མ་ལ་ཡ་བརྩེ་བ་བྱེད་ཡ་ཅིག་ང་ཚོ་རང་བཞིན་གྱིས་ཡོང་བསྡད་ཡོད་རེད། མ་དེ་ད་ག་ལེ་ག་ལེ་མི་ཚེ་ཡར་འགོར་རོ་ལོངས་པའི་རྗེས་ལ་ཡང་རྣམ་རྟོག་དྲག་པོ་བྱས་བྱས། ད་ཨ་མས་ང་མགོ་སྐོར་གཏོང་གི་ཟེར་སོ་རོ། ཨ་མས་ང་དཔེ་ཅིག་ཐུབ་ཚོད་བྱེད་ཀྱི་ཟེར་སོ་རོ་བྱས་ནས་ཨེ་ནི་ཨ་མ་ཁོང་ཁྲོ་ཟ་ཡ་འདྲ་དང་ཨ་མ་རྒྱག་རེས་རྒྱག་ཡ་འདྲ་ཡོང་གི་རེད། ད་སྡུག་ས་ཁ་ཤས་ཡིན་ན་ཨ་མ་གསོད་མཁན་འདྲ་ཡོང་གི་ཡོད་རེད། དེ་ཡང་གནས་ཚུལ་ཁ་ཁ་རེད། ཁོ་མ་འོངས་པ་ལ་ཡང་རྣམ་རྟོག་མང་པོ་ཅིག་དཔེ་རུ་འཛིང་བྱས། ཨེ་ནི་ཉོན་མོངས་གཞན་དག་ཉོན་མོངས་ཀྱི་ཨེ་ནི་བློ་ཤུགས་ཆེན་པོ་སྐྱེས་བྱས་དེའི་གཞན་དབང་དུ་གྱུར་པའི་ཁ་ཐུག་ལ་རང་སྲོག་རང་གིས་བཅད་ཀྱི་ཡོད་རེད། ཨེ་ནི་ཨ་མ་བསད་པ་ཡོང་གི་རེད། དེ་ཧ་ལས་ཡ་གང་མི་འདུག་བ། རང་བཞིན་ལྷན་སྐྱེས་ཀྱི་མ་གཏོགས་ཡོང་སྟངས་ལ་བརྩིས་པ་ཡིན་ན་ཕྱི་ལོགས་ཀྱི་དཔེར་ན་བྱ་བྱིའུ་ཅིག་རི་དྭགས་དེ་ཚོའི་གྲས་དེ་རང་མགོ་མ་ཐོན་བར་དུ་མ་ལ་ཡ་ཞེ་པོ་ཅིག་བློ་གཏད་བཅུག་གི་འདུག་བ། ཞེ་པོ་ཅིག་བརྩི་བོ་བྱེད་ཀྱི་འདུག་བ། དཔེར་ན་ཅིག་སྤྲེའུ། དུ་བ་ཚན་རིག་པ་དེ་འདྲ་གིས་བརྟག་དཔྱད་བྱས་ཡིན་དུས་ཙང་ནས་སྤྲེའུ་སྤྲེལ་ཕྲུག་ཨ་མ་མཉམ་དུ་ལ་ཡ། སྤྲེལ་ཕྲུག་ག་ཚོད་རེད། ཁག་གཅིག་ཨ་མ་མཉམ་དུ་ལ་བཞག་ཁག་གཅིག་ཨ་མ་དང་ཁ་ཁ་ཅིག་བཞག་བཞག་དུས་ཨ་མ་མཉམ་དུ་ལ་ཡོད་བསྡད་པའི་སྤྲེལ་ཕྲུག་དེ་ཡིན་དེ་རྒྱག་རེས་རྒྱག་ཡ་ཉུང་བ། རྩེད་མོ་རྩེ་ཡ་མང་ང་། ཅིག་སྐྱིད་པོའི་རྣམ་འགྱུར་དེ་མང་ཐོན་བསྡད་མཁན། ཨ་མ་མཉམ་དུ་ལ་མ་བཞག་པ་བྱས་བྱས་ཨ་མ་དང་ཁ་བྲལ་བཞག་པའི་སྤྲེལ་ཕྲུག་དེ་ཡིན་དེ་རྒྱག་རེས་རྒྱག་ཡ་མང་ང་། ཅིག་སྐྱིད་པོའི་རྣམ་འགྱུར་དེ་ཧྲ་ཉུང་བ། རིམ་པས་རིམ་པས་ཀྱིས་སྤྲེའུའི་ལུས་པོ་འཚར་ལོངས་བྱེད་ཡ་ལས་ཨེ་ནི་ཁྱད་པར་ཡོད་བསྡད་པ་ཅིག་བཤད་ཀྱི་འདུག་བ། ང་ཚོ་མི་ཚང་མ་གཅིག་པ་རེད། ང་ཚོ་དུད་འགྲོ་མ་ལ་བརྟེན་བསྡད་མཁན་གྱི་དུད་འགྲོའི་རིགས་ཚང་མ་ལོག་འགྲོ་སྟངས་གཅིག་པ་རེད་ཤག་མི་ཐེ་བའི་ང་ཚོ་སྲོག་ཆགས་ཚང་མ་ལོག་འགྲོ་སྟངས་གཅིག་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མ་ཟེར་ཡ་འདི་གཅེས་ཤིང་ཕངས་པའི་རེད། ད་ཡུལ་དམ་པ་རེད་པ་དེ་མ་ཆགས་ཀྱི་ཡོད་རེད། དེ་ཆོས་ཡོད་མེད་སྐད་ཆ་ཡིན་མ་རེད། རང་བཞིན་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་གཞན་དང་གཞན་པ་ཚོས་རང་གི་ཚེ་འདིའི་མ་ད་མ་རེད་དེ། ཡིན་ནའི་ཚེ་རབས་གཞན་དང་གཞན་དུ་ཨ་ནི་རང་གི་མ་བྱས་ཡོད་རེད། དེ་བཞིན་དུ་ཚེ་འདིའི་ཅིག་སོ་སོའི་ཡིན་ནའི་ཕ་དང་ཅིག་སོ་སོའི་གཉེན་ཉེ་དུ་བཟང་པོ་དེ་འདྲའི་སོ་སོ་ལ་དཔེ་ཡིད་དུ་འོང་བ་ཆགས་བསྡད་ཡག་གི་འོ་ད་ཅིག་གཉེན་ཉེ་དུ་དེ་འདྲ་བ་ལ་ཨ་ནི་ཚེ་རབས་གཞན་དང་གཞན་དུ་ཏན་ཏན་ཨ་ནི་སྐྱེས་ཡོད་རེད། རང་གི་ཕ་མས་མཚོན་པའི་གཉེན་ཉེ་དུར་མ་གྱུར་པ་ཅི་ཡང་ཡོད་མ་རེད་བསམ་པ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཅིག་ཕན་གྱི་འདུག་བ། རེད་བ། སོ་སོའི་དཔེར་ན་མི་ཚེ་འདི་ལ་དཔེ་རྟག་པར་དཔེ་རྒྱག་རེས་ཤོར་བསྡད་ཡག་གི་ཨ་ནི་མི་དེ་བསམ་བློ་ཞིག་བཏང་བྱས། ཨ་ད་ཚེ་འདི་ལ་ང་ད་མི་དེ་ད་ང་ལ་དཔེ་དགྲ་རང་ཆགས་བྱས། ང་དཔེ་སྡུག་ཅག་ཞེ་པོ་ཞིག་བརྩི་གི་འདུག་ངས་ཁོ་མཐོང་བ་དང་ཁོང་ཁྲོ་ཟ་གི་འདུག་དེ་ཡིན་ནའི་ཚེ་རབས་སྔོན་མ་དེ་ཚོའི་གྲས་ཏན་ཏན་དེ་ངས་མ་བྱས་ཡོད་ཀྱི་རེད། ཏན་ཏན་ང་ལ་ཡ་ཕན་ཞེ་པོ་བཏགས་པ་ཅིག་བྱུང་ཡོད་རེད། ཏན་ཏན་བྱུང་ཡོད་རྒྱུ་རེད་བསམ་པ་ཅིག་འདུག་སེ་བློ་དེ་འདྲ་ཅིག་སྦྱངས་པ་ཡིན་ན་ག་ལེ་ག་ལེ་མི་དེ་མཐོང་ཡོང་དུས་ཙ་ནས་ནམ་རྒྱུན་པའི་ཁོང་ཁྲོ་ཞེ་པོ་ཟ་བསྡད་ཡ་དེ་ཏོག་ཙམ་ཤུགས་ཆུང་འགྲོ་བསྡད་ཡ་ཅིག་གི། དཔེར་ན་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་པ་དེ་འདྲས་ཀྱིས་ང་དེ་འདྲའི་སྐད་ཆ་བྱུང་། ཨ་ནི་ཁོ་རང་གིས་མི་ལ་དེ་འདྲ་ལབ་ཀྱི་ཡོད་ས། མི་ཚོས་སོ་སོའི་མ་དགའ་སའི་དགྲ་ཐུག་པའི་ཁ་ཐུག་ལ་ཡ་དགྲ་དེ་ཨ་ནི་དགྲ་དེ་དཀོན་མཆོག་གིས་བསྐོས་པ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བསྐོས་པ་རེད། རང་འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བསྐོས་པ་ནང་བཞིན་ངས་སོ་སོའི་མ་དགའ་སའི་དགྲ་དེ་དཀོན་མཆོག་གིས་བསྐོས་པ་རེད། ཨ་ནི་སྤྱིར་བཏང་དེ་འདྲ་བཤད་སྲོལ་ཅིག་ཡོད་རེད། ང་རང་ཚོ་མིའི་ཅིག་ནི་མགོ་དང་ལག་པ་དང་རྐང་པའི་དབྱིབས་རུ་དེ་འདྲས་དེ་དཀོན་མཆོག་རང་ཉིད་ཀྱི་ཅིག་དབྱིབས་ཀྱི་རྣམ་པ་རུ་དེ་འདྲས་ཅིག་ཡོད་རེད་ཟེར་ནས་ཅིག་བཤད་སྲོལ་ཅིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཀོན་མཆོག་གིས་མི་བསྐོས་ཡོང་དུས་ཙང་ནས་དཀོན་མཆོག་རང་གི་འདྲ་གཟུགས་རུ་དེ་འདྲས་ཅིག་དང་འདྲ་བ་ཅིག་དཀོན་མཆོག་རང་གི་ད་ག་སོགས་རེད་བོད་ཀྱི་སྐུ་ཡི་བཀོད་པ་དང་འདྲ་བ་རུ་ཅིག་ནི་མི་བསྐོས་པ་རེད་ཟེར་བཤད་སྲོལ་ཅིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ། རོགས་པ་ཚོ་ད་རོགས་པ་རོགས་པ་རེད། རྐང་ད་ངས་ཡང་ད་ཟེར་ཡ་དེ་དགེ་རྒན་ཅིག་རེད། སློབ་གྲྭ་ཅིག་དགེ་རྒན་ཅིག་རྒྱུགས་ཆོད་པ་ཅིག་རེད། ཨོ་ཁོ་རང་གི་ཨ་ནི་སློབ་གྲྭའི་འཛིན་གྲྭའི་ནང་གི་ཕྲུ་གུ་ཚོ་ལ་ཡ་ད་ང་རང་ཚང་མ་ལ་དཀོན་མཆོག་བསྐོས་པ་རེད་ད་ཟེར། ཨ་ནི་ང་རང་ཚོའི་མ་དགའ་སའི་དགྲ་དེ་དཀོན་མཆོག་བསྐོས་པ་གཅིག་པ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོའི་མ་དགའ་སའི་དགྲ་དེ་ཐུག་པའི་ཁ་ཐུག་ལ་ཡ་ཨ་ནི་དགྲ་དེ་དཀོན་མཆོག་གིས་བསྐོས་པ་ཡིན་པ་དང་དགྲ་དེ་ཡ་དཀོན་མཆོག་གི་ད་རྣམ་པ་རེད་པ། དཀོན་མཆོག་གི་ད་འདྲ་གཟུགས་རུ་དེ་འདྲ་ཅིག་ལ་ཡ་ཁྱོད་ར་ལྟོས་བྱས་ནས་བསླབ་བྱ་བྱས་པ་ཡིན་ས། གཞུག་གུ་འཛིན་གྲྭའི་ནང་གི་ཕྲུ་གུ་དེ་ཚོ་གྲས་ད་དེ་ཡང་ད་པེ་ལེ་སི་ཊ་ཡིན་རེད། པེ་ལེ་སི་ཊ་ཡིན་དེ་ཡང་ད་ཨ་ནི་འཇུག་གི་ཕྲུ་གུ་དེ་འདྲ་ཡོད་ས་རེད། ཁོ་རང་སློབ་གྲྭའི་ནང་ལ་ཡ་ས་གཞུག་གུ་ཨ་ནི་པེ་ལེ་སི་ཊ་ཡིན་ང་ད་སློབ་ཕྲུག་དེ་ཚོ་གྲས། ཨེ་ནི། ཅིག་ག་ཨི་ཟི་ར་ཨེལ་གྱི་ཨེ་ནི། ཅིག་བོད་ཀྱི་པུ་ལི་སི་དང་ཅིག་དེ་འདྲའི་དམག་མི་མཐོང་པའི་ཁ་ཐུག་ལ་ནམ་རྒྱུན་སྤྲོ་ལངས་བྱས་མ་སྐྱིད་པ་ཡོང་གི་ཡོད་ས་རེད། ཕྱིས་སུ་ཨེ་ནི་དེ། ཨི་ཟི་ར་ཨེལ་གྱི་དམག་མི་དེ་ཚོ་མཐོང་པའི་ཁ་ཐུག་ལ་ཡ་དེ་དཀོན་མཆོག་བསྐོས་བཞག་པ་གཅིག་པ་ཡིན། ཨེ་ནི་དཀོན་མཆོག་གི་སྐུ་ཡི་རྣམ་འགྱུར་དང་འདྲ་བ་ཡིན་བསམ་པ་ཅིག་གིས། བསམ་བློ་བཏང་ཡོང་དུས་སེམས་ནང་ལོགས་ལ་མ་སྐྱིད་པ་བྱེད་ཡ་དང་སེམས་ནང་ལོགས་ལ་ཅིག་སྤྲོ་ལངས་ཡ་དང་ཅིག་སེམས་ནང་ལོགས་ལ་ཅིག་ཕ་གིའི་ང་རྒྱལ་རུ་སླེབས་ཡ་དེ་ཞེ་པོ་ཤུགས་ཆུང་འགྲོ་གི་ཟེར་ནས། ཨོ་ཕན་ཐོགས་ཤག་བྱུང་ཟེར་ནས་ང་དེ་འདྲ་ཟ། ལོ་གཅིག་ལོ་གཅིག་ཅིག་རེད། ད་ང་རང་ཚོས་འདི་ནང་བཞིན་བྱས་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་སུ་དང་སུ་ཡིན་ནའི་ལྷག་པར་ང་རང་ཚོས་ཁོང་ཁྲོ་ཟ་སའི་ཡུལ་དེ་ཡིན་དེ་ཨེ་ནི་ཚེ་རབས་སྔོན་མ་རྣམས་སུ་རང་གིས་མ་བྱས་ཡོད་རེད། མས་མཚོན་པའི་རང་ལ་བའི་ཕན་ཐོགས་ཤུགས་ཆེན་པོ་བྱེད་མཁན་ཏན་ཏན་བྱས་ཡོད་རེད་བསམ་ནས་བསམ་བློ་འཁོར་བ་ཡིན་ན་བསམ་བློའི་ནང་གི་ཁོང་ཁྲོ་ཟ་ཡག་དང་མི་དགའ་བ་བྱེད་ཡག་གི་ཤུགས་ཁོ་ཏན་ཏན་ཆུང་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་མར་ཤེས་ཟེར་ནས་བསམ་བློ་བཏང་ཡ་དེ་གི་རེད་དང་། ཅིག་ཕྱོགས་གཅིག་ནས་ཅིག་དྲིན་དྲན་པ་ལ་སོགས་པ་ཅིག་དེ་ཚོའི་གྲས་ཡོང་ཐུབ་ཡ་ཞིག་བྱས། ཕྱོགས་གཅིག་ནས་ཁོང་ཁྲོ་ཟ་ཡ། ཕྲག་དོག་སྐྱེ་ཡ། འགྲན་སེམས་སྐྱེ་ཡ། ཅིག་དེ་ཚོའི་བློ་ངན་པ་དེ་དེ་ཏོག་ཤུགས་ཆུང་འགྲོ་ཡ་ལ་ཕན་ཐོགས་ཡོང་ས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་མར་ཤེས་སྒོམ་པ་ཟེར་ཡ་དེ་གསུངས་རེད། ད་དེ་ལ་ཡ། ཁོའི་གཞི་མ་རུ་དེ་ལ་ཡ་བཏང་སྙོམས་སྒོམ་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། འདི་ག་འདྲ་རེད་ཟེར་ན། བཏང་སྙོམས་སྒོམ་སྟངས་ལ་རིམ་པ་མང་པོ་ཡོད་པ་རེད། རིགས་མི་འདྲ་མང་པོ་ཡོད་པ་རེད། ད་རྒྱུ་འབྲས་མན་ངག་བདུན་གསུངས་པའི་ཁ་ཐུག་གི་བཏང་སྙོམས་སྒོམ་པ་ཟེར་ཡ་དེ། འགའ་ཞིག་ལ་ཆགས། འགའ་ཞིག་ལ་སྡང་། བྱས་བསྡད་ཡག་གི་སེམས་མ་སྙོམས་པ་ཡོད་བསྡད་པ་དེ་སྙོམས་པ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོའི་དགའ་ཉེ་བློ་ཁ་དེའི་དེ་ལ་ཤིན་ཏུ་ཉེ་པོ་སྙིང་ཉེ་བ་ཅིག་གིས་ཆགས་བསྡད་ཀྱི་འདུག་བ། ད་མ་དགའ་སའི་དགྲ་དེའི་དེ་ལ་ཤིན་ཏུ་སྡང་། རྒྱབ་ཀྱིས་ཕྱོགས་པའི་བློ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། ད་འདི་སྔོན་ལ་མེད་པ་བཟོས་པ་རེད། ས་ཞིང་དེ་མ་བཟུང་ནས་ས་རོ་རྡོ་རོ་ཡོད་བསྡད་པའི་ས་ཆ་དེ་སྔོན་ལ་ས་རོ་རྡོ་རོ་དེ་ཕར་གཡུགས་བྱས་ས་ཆ་དེ་ཕར་སྙོམས་པོ་སྙོམས་པོ་ཞིག་བཟོས། ས་ཆ་དཔེ་གཤིན་པོ་ཞིག་བཟོས་བྱས། བཏང་སྙོམས་ས་གཞི་བྱམས་པའི་ཆུས་བརླན་ཞིང་གསུངས་པ་ནང་བཞིན་སྔོན་ལ་བཏང་སྙོམས་ཀྱི་ས་ཆ་སྙོམས་པ་སྙོམས་པའི་ཚོད་རུ་དེ་བཏང་སྙོམས་བསྒོམས་ནས་སེམས་སྙོམས། འགའ་ཞིག་ལ་སྙིང་ཉེ་པོ་བྱས། འགའ་ཞིག་ལ་སེམས་ཐག་བི་གའི་ག་སོགས་རེད། བི་གའི་རིང་པོ་བྱས་བྱས་མི་དགའ་བ་བྱེད་དེ་དེ་ཆེད་དུ་གཉེར་ནས་སྙོམས་པ་སྒྲུབ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་སྐད་ཆ་བྱུང་བ། ཚད་ཅན་གྱི་སྙིང་རྗེ། ཕྱོགས་སུ་ལྷུང་བ་ཚད་ཅན་གྱི་སྙིང་རྗེ་དེ་ བརྩེ་བའི་བློ་རེ་ཞིག་སོ་སོ་དགའ་ཉེ་བློ་ཁ་ལ་ཡ་བརྩེ་བའི་བློ་ཅིག་ཡོང་ཡོང་གི་འདུག་ག། བརྩེ་བའི་བློ་དེ་ཆགས་པ་དང་འབྲེལ་ཏེ་ངས་ཚད་ཆེན་ཕྱོགས་རེ་བ། ཕྱོགས་རེ་བ་ཡིན་པ་ཡིན་དུས་ཙང་ནས་འདི་གིས་ཕྱོགས་རིས་མེད་པ་ཚད་མེད་པའི་སྙིང་རྗེ་སྐྱེ་ཡ་ལ་གེགས་བྱེད་ཀྱི་ཡོད་རེད། བར་དུ་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ནམ་རྒྱུན་དབྱིན་ཇིའི་སྐད་ཆའི་ནང་ལོགས་ལ་ཌི་ཊེཆ་ཟེར་ཡ་དེ་ད་དེ་བཤད་ཀྱི་ཡོད་རེད། མཐའ་གཅིག་ཏུ་པའི་ཆགས་པ་དང་འདྲེས་ཕྱོགས་སུ་ལྷུང་བའི་སྙིང་ཉེ་བ་དེ་ཕར་བཀག། རེད་བ། དེའི་ཡ་མདའ། ཨེ་ནི་བློ་དང་བ་སྦྱོར་བ། མ་དགའ་ས་ལ་ཡ་དགྲ་ལ་ཡ་བློ་དང་བ་ཡོད་བསྡད་པ་དེའི་ཕར་བཀག། ད་འདི་བཀག་ཡག་གི་ཐབས་ཤེས་ལ་ཡ། ད་བློ་ཐོག་མར་བཏང་སྙོམས་སྒོམ་པའི་ཁ་ཐུག་ལ་ཡ། ད་ཚེ་འདིའི་སོ་སོའི་གཉེན་ཉེ་དུ་དེ་ཚོའི་གྲས་དེ་ཡ་ཚེ་རབས་སྔོན་མ་རྣམས་སུ་ཏན་ཏན་དགྲ་ཆེ་བ་ཡོང་སྲིད་ཀྱི་རེད། དེ་ཙམ་དུ་མ་ཟད་པའི་ཚེ་འདི་གའི་དབང་དུ་བྱས་པ་ཡིན་ན་ཡང་ད་ལྟའི་གཉེན་དེ་ཚོའི་གྲས་ཡང་མ་འོངས་པ་ལ་ཡང་གཅིག་བྱས་ན་དགྲ་ཆེ་བ་ཡོང་སྲིད། དགྲ་ལ་འགྱུར་ཡག་ཡོང་སྲིད་ཀྱི་རེད། ད་ལྟའི་དགྲ་དེ་ཚོའི་གྲས་དེ་ཡང་ག་ལེ་ག་ལེ་ལ་གཅིག་བྱས་ན་མཉམ་དུ་འགྱུར་ཡག་ཡོང་སྲིད་ཀྱི་རེད། མཐའ་གཅིག་ཏུ་འདི་ངའི་གཉེན་ཡིན་ཟེར་ནས་པའི་ཞེན་ཆགས་བྱས་ནས་རྟག་པ་བརྟན་པ་ཡོད་པ་རེད་བརྩིས། འདི་ངའི་དགྲ་ཡིན་ཟེར་ནས་པའི་མི་དགའ་བ་བྱས་ནས་རྟག་པ་བརྟན་པ་ཡོད་པ་རེད་བརྩི་ཡག་འདི་ནོར་བ་རེད་བསམ་ནས། གཉིས་ཀ་ལོག་ལ་ཡ་གཅིག་པ་གཅིག་ལྟ་སྟངས་གཅིག་གྱུར་རུ་ཅིག་བཟོས་ཡོང་གི་ཡོད་རེད། འོ་ད་འདི་བཏང་སྙོམས་སྒོམ་པ་ཟེར་དེ་ཡིན་པ་རེད། ཕན་གྱི་འདུག་བ། ད་འདི་བསམ་བློ་བཏང་པ་ཡིན་ན་ད་ཨེ་ནི་ངན་ལ་ག་སོགས་རེད་ཕ་གི་ཚོགས་ཞིང་གསལ་བཏབ། ཨེ་ནི་ཡན་ལག་བདུན་པ་དེ་ཚོ་ཕུལ། ཨེ་ནི་དངོས་གཞི་སྒོམ་པའི་ཁ་ཐུག་ལ་ཡ་ཨེ་ནི་སོ་སོའི་མདུན་དེ་ཨེ་ནི་སོ་སོའི་མ་དེ་གཅིག་གསལ། གཉེན་ཉེ་དུ་ཚོ་གཅིག་གསལ། ཡང་ན་དཔེར་ན་མི་གསུམ་བསམ་བཏང་པ་ཡིན་ན། སོ་སོ་དགའ་སའི་དཔེར་ན་ཅིག་མི་གཅིག། མ་དགའ་སའི་མི་གཅིག། བར་མའི་མི་གཅིག། མདུན་དེ་གསལ་བཏབ་བྱས། ཨ་ནི་དུ་ང་ཚོ་བློ་ག་འདྲ་སྐྱེ་གི་འདུག་བ། བློའི་ལྟ་སྟངས་རེད། རྣམ་འགྱུར་ག་འདྲ་སྐྱེ་གི་འདུག་བ། དུ་བསམ་བློ་བཏང་པ་ཡིན་ན། དགའ་ས་གཉེན་ཉེ་དུ་དེ་ལ་བློ་ཐག་ཉེ་པོ་བྱས། བརྩེ་བའི་བསམ་པ། མ་དགའ་ས་དེ་ལ་སྡང་བའི་བསམ་པ། བར་མའི་སེམས་ཅན་དེ་ལ་ཅིག་ཕན་གནོད་གང་ཡང་མེད་པའི་བློ་ཞིག་སླེབས་ཀྱི་འདུག་བ། ད་འདི་ཨེ་ནོ་ད་ལྟའི་ཕན་པ་སྒྲུབ་མཁན་གྱི་གཉེན་དུ་གྱུར་པའི་སེམས་ཅན་དེ་སྐབས་རེ་གནོད་པ་བྱས་ཡོད་རེད། ད་ལྟའི་གནོད་པ་བྱེད་མཁན་དེ་སྐབས་རེ་ཕན་བཏགས་ཡོད་རེད་བསམ་པ་ཅིག་འདུག་བློ་སྦྱངས་ན་གང་འཚམ་སོང་ནས་སེམས་ཕྱོགས་རིས་རང་མེད་བསྡད་པ་ཅིག། མ་མཐའ་ཡིན་པའི་ཕྱོགས་རིས་ཧ་ཅང་གི་རགས་པ་དེ་རང་མེད་དེ་ངེས་ཅིག་ཏོག་ཙམ་ཆུང་འགྲོ་ཡ་ཅིག་ཡོང་གི་འདུག་ག། ད་འདི་གི་ཐོག་མར་བཏང་སྙོམས་སྒོམ་ཡག་དེ་བྱས། དེ་ནས་དེའི་གཞུག་གུ་མར་ཤེས་སྒོམ་ཡག་ཟེར་ཡ་དེ་ཡིན་པ་རེད། ད་འདི་ལ་ཡ་ཨེ་ནི་ཁ་སང་རོབ་སྐད་བྱུང་བ་ནང་བཞིན་རེད། སྐྱེ་བ་ལ་ཐོག་མ་མེད་པ་ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་མངལ་སྐྱེས་ལ་ཐོག་མ་མེད་པ་དེ་འདྲའི་འདྲ་བའི་སྒོ་ནས་ད་གང་ལྟར་མས་མཚོན་པའི་གཉེན་དུ་མ་གྱུར་པའི་སེམས་ཅན་ད་ཧ་ལམ་པའི་མེད་པ་རུ་ཅིག་གི་མེད་པ་ལྟ་བུ་ཆགས་ཡོང་གི་ཡོད་རེད། སྐྱེ་བ་གྲངས་ཀྱིས་མི་ལང་བ་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་བསམ་བློ་བཏང་རེད། དེ་ནས་ཨེ་ནི་མར་ཤེས་པའི་རྗེས་ལ་དྲིན་དྲན་པ། རེད་བ། ཨེ་ནི་མས་ཁོ་ཚོ་ཡིན་གྱི་ལམ་རིམ་ནང་གསུངས་པ་ནང་བཞིན་རེད། མ་ཡི་དྲིན་གྱིས་བསྐྱངས་ལུགས་འདིའི་བསམ་བློ་བཏང་རེད། དེ་འདྲའི་འདྲ་བའི་དེའི་ཐོག་ད་མ་ཡི་དྲིན་བསམ་དུས་ཙང་ནས་མིའི་གནས་སྐབས་ཙམ་དུ་མ་ཟད་པའི་སྲོག་ཆགས་དུད་འགྲོ་མ་ལ་བརྟེན་ནས་སྐྱེ་བསྡད་མཁན་གྱི་དུད་འགྲོའི་གནས་སྐབས་ལ་ཆ་བཞག་ནས་མ་ཞེ་པོ་ཅིག་དྲིན་ཆེན་པོ་དེ་རེད་འདུག་བ། བྱ་བྱིའུ་ཚོ་བྱས་འདུག་བལྟས་པ་ཡིན་ན། ཅིག་ཁྱི་ཞིམ་ཟེར་བ་ཅིག་ཚོས་བལྟས་པ་ཡིན་ན་ད་ཧ་ལས་པ་རེད། ཞེ་པོ་ཅིག་སྙིང་རྗེ། སོ་སོ་ཁོ་རང་ཚོའི་རྟེན་དུད་འགྲོ་རེད། ད་དེ་ཕྱིར་དུ་རྣམ་དཔྱོད་ཀྱི་ཤེས་རབ་ཡོད་མ་རེད། ནུས་པ་ཡོད་མ་རེད། སྤོབས་པ་ཡོད་མ་རེད་དེ། ཡིན་ནའི་སོ་སོ་སྤུ་གུའི་དོན་དག་ལ་ཡ་དཔེ་སྲོག་བློས་བཏང་ཡག་རུ་བྱེད་ཀྱི་འདུག་ག། བྱིའུ་ཆུང་ཚོའི་གྲས། སྙིང་རྗེ། བྱི་ཕྲུག་ཡོད་སའི་འཁྲིས་ལ་ཡ་སྤོ་རོག་གི་སོ་ལ་འདྲ་གནོད་པ་སྐྱེལ་ག་ཡོང་དུས་ཙང་ནས་ཨ་མ་དེ་ཞེ་པོ་བྱེད་ཀྱི་འདུག་ག། ཡ་ང་ཡ་རུ་ཞིག་འདུག་ག། ད་འདི་འདྲ་ཡིན་དུས་ཙང་ནས་འོ་ད་ཨེ་ནི། ང་ཚོ་བྱིས་པ་རང་ཉིད་ཀྱི་སྲོག་ཚུན་ཆད་སྲོག་སྐྱོབ་ཡག་ཚུན་ཆད་ལ་ཡ་ད་སྲོག་སྐྱོབ་ཡག་གི་དོན་དག་ལ་མ་རང་ཉིད་ཧ་ལམ་སྲོག་བློས་གཏོང་ཡག་རོགས་དེ་འདྲའི་མིའི་སྒང་ལ་ཡོད་རེད། དུད་འགྲོ་ཚོས་བྱེད་བསྡད་ཀྱི་དེ་འདྲའི་འདྲ་བའི་སྒོ་ནས་དྲིན་བསམ་པ་རེད། ད་ཨེ་ནི་དྲིན་དྲན་པ། མར་ཤེས་དྲིན་དྲན། དེ་ནས་ཨེ་ནི་དྲིན་དྲན་ཤུགས་ཆེན་པོ་བསམ་བློ་བཏང་ཡོང་དུས་དྲིན་གཟོ་ལ་དེ་སླེབས་ཡོང་གི་ཡོད་རེད། མར་ཤེས་དྲིན་དྲན་དྲིན་གཟོ། དེ་འདྲས་ཀྱི་དྲིན་ཅན་གྱི་ད་ངས་དྲིན་པའི་གསབ་ཏུ་མེད་པ་དེ་འདྲས་ཞིག་གི་དྲིན་ཅན་ཡིན་ད་བསམ་པ་ཅིག་གི་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས། དྲིན་དང་ལྡན་པའི་ཡུལ་དེ་རང་གི་བློ་ལ་ཤར་ཡོང་དུས་ཙང་ནས་ཡིད་དུ་འོང་བའི་རྣམ་པ་ལ་ཤར་ཡོང་གི་འདུག་བ། གཅེས་ཤིང་ཕངས་པའི་རྣམ་པ་ལ་ཤར་ཡོང་གི་འདུག་བ། ད་དེ་ལ་ཡ་ཨེ་ནི་ཡིད་འོང་གི་བྱམས་པ་ཟེར་ཡ་དེ་ཡིན་པ་རེད། དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། དེ་འདྲའི་གི་གཅེས་ཤིང་ཕངས་པའི་བློ་ཤར་ཡོང་དུས་ཙ་ནས་དེ་འདྲའི་གཅེས་ཤིང་ཕངས་པའི་ཡུལ་དེ་ཉིད་སྡུག་བསྔལ་གྱིས་མནར་བ་དེ་ལ་ད་ཅི་དྲག་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་སྙིང་རྗེའི་བློ་ཅིག་སླེབས་ཡོང་གི་འདུག་བ། ད་དེའི་རྗེས་ལ་ཡང་ཨེ་ནི། ད་སྙིང་རྗེ། ད་འདི་འདི་དགྲ་གཉེན་དབྱེ་བ་མེད་པ་ཅིག་གིས། ཚེ་འདིའི་དགྲ་དང་དེ་ཚོའི་གྲས་དེ་ཚེ་རབས་གཞན་དང་གཞན་དུ་གཉེན་དུ་གྱུར་ཡོད་རེད་བསམ་པ། དྲིན་ཆེན་པོ་ཡིན་བསམ་པའི་ད་བློ་གཅིག་གྱུར་ཅིག་གྲུབ་སོང་ཨ། ཕྱོགས་རིས་ཡོད་དེ་ངེད་ཀྱི་བློ་དེ་ཕྱོགས་རིས་ཅན་གྱི་བརྩེ་བ་དེ་ཕར་བཀག་དེ་ནས་གཞི་ནས་ཕྱོགས་རིས་མེད་པའི་བརྩེ་བ་ཅིག་གྲུབ། དེ་ལ་བརྟེན་ནས་ཨེ་ནི་སྙིང་རྗེའི་བློ་དེ་ད་གྲུབ་ཀྱི་ཡོད་རེད། སྙིང་རྗེའི་བློ་དེ་འདུག་སེ་ད་སྒོམ་པ་རེད། འདུག་སེ་གྲུབ་པ་རེད། ད་དེ་ནས་སྡུག་བསྔལ་དེ་དང་བྲལ་ཡག་གི་རང་བྲལ་ན་བསམ་པའི་ཐོག་མར་རིམ་པ་རུ་དེ་སྡུག་བསྔལ་དང་བྲལ་ན་སྙམ་པའི་འདོད་པ་རུ་ཅིག་སྐྱེ་ཡོང་གི་རེད་པ། ད་དུང་སྒོམ་སྒོམ་སྒོམ་ཡོང་དུས་ཙ་ནས་ད་སྡུག་བསྔལ་དེ་དང་བྲལ་བ་དེ་ང་རང་གིས་བྱེད་བསམ་པ་ཅིག་གིས། ད་ང་རང་གི་ངོས་ནས་ད་བསམ་པ་རྣམ་དག་གིས་ད་གཞན་ལ་ཕན་བདེ་སྒྲུབ་བསམ་པའི་ཨེ་ནི་སེམས་ཁུར་ལེན་ཡག་ཅིག་སོ་སོ་རང་ཉིད་ཀྱིས་བྱེད་ཡག་གི་སྙིང་སྟོབས་ལེན་ཡག་ཅིག་དང་སྤོབས་པ་ལེན་ཡག་ཅིག་ད་འདི་ལྷག་བསམ་ཟེར་གྱི་ཡོད་རེད། སྙིང་རྗེས་དྲངས་པའི་ལྷག་བསམ་ཟེར་ཡག་དེ་རེད། ད་ལྷག་བསམ་དེ་ད་ངས་གཞན་དོན་སྒྲུབ་ཀྱི་ཡིན། ང་རང་རང་གི་འགན་བླངས་ནས་ད་འདི་ག་ཚད་གང་ལ་མེད་པ་ཞིག་བྱེད་ཀྱི་ཡིན་བསམ་པའི་བློའི་ཤུགས་རུ་སྐྱེས་ནས། མདོར་ན་ཁ་སང་ཞུས་རྟག་པ་ཞུ་ཡ་དེ་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་འདོན་དུས་ཙ་ནས་ད་རང་ཉིད་འཚོ་བ་དེ་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་གི་ཐོག་ལ་ཡ་བཏང་གི་ཡིན་བསམ་པ་ཅིག་གི་སེམས་ཤུགས་ཅིག་སྐྱེ་ཡོང་དུས། ད་ཕན་བདེ་ག་འདྲ་སྒྲུབ་དགོས་རེད། ཞིག་གད་མོ་རུ་ཞིག་བགད་བྱས་པས་ཕན་ཐོགས་ཀྱི་མི་འདུག་བ། ལྟོ་ཆས་རུ་ཞིག་སྤྲད་པས་དེ་ག་ཟིག་ཕན་ཐོགས་ཀྱི་མི་འདུག་བ། ད་ཕ་རོལ་པོའི་རྒྱུད་ཀྱི་མ་རིག་པ་མེད་པ་བཟོ་ཡ། རང་ཉིད་ལ་ཆ་བཞག་པ་ཡིན་ན་ད་སྐྱེས་བུ་འབྲིང་ག་ཚོད་བསམ་བློ་བཏང་ནང་བཞིན་རང་རྒྱུད་ཀྱི་མ་རིག་པ་མེད་པ་བཟོས་བྱས་ཉོན་མོངས་མེད་པ་བཟོ་བ་ཐུབ་ན་གཏན་དུ་བདེ་བ་ཡོང་གི་མེད་པ་དེ་ནང་བཞིན་ཕ་རོལ་པོ་ལ་ཆ་བཞག་ནས་ཕ་རོལ་པོའི་རྒྱུད་ལ་ཡོད་བསྡད་པའི་ཆགས་སྡང་རྨོངས་གསུམ་མེད་པ་བཟོ་མ་ཐུབ་ན་གཏན་དུ་བདེ་བ་ཡོང་ཐུབ་ཡ་མི་འདུག་བ། ཆགས་སྡང་རྨོངས་གསུམ་མེད་པ་བཟོ་ཐུབ་ཡ་ཡིན་པ་ཅིག་རང་སྟེང་ལ་དཔེ་བླངས་པ་ཡིན་ན་ཆགས་སྡང་མེད་པ་བཟོ་ཐུབ་ཡ་ཞིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕ་རོལ་པོའི་རྒྱུད་ཀྱི་ཨེ་ནི་ཆགས་སྡང་རྨོངས་གསུམ་ད་མེད་པ་བཟོ་ཡ་ཅིག་དེ་ག་འདྲ་སེ་མེད་པ་བཟོ་དགོས་རེད་ལབ་ན། དེ་བླང་དོར་གྱི་གནས་སྟོན་ནས་ཆགས་སྡང་མེད་པ་བཟོ་ཡ་དེ་རེད། བླང་དོར་གྱི་གནས་སྟོན་པ་ལ། བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་ཇི་མ་ཇི་བཞིན་མཁྱེན་ཡོང་དུས་ཙང་ནས་ཨེ་ནི་ཁམས་དང་བསྟུན་པའི་ཆོས་གསུངས་འདུག་ག་མོས་པ་དང་བསྟུན་པའི་ཆོས་གསུངས་འདུག་ག་བཅོམ་ལྡན་འདས་མཁྱེན་བརྩེ་ནུས་པ་མཐར་ཐུག་པ་དེ་གིས་ཁོ་རང་གི་གདུལ་བྱ་དེའི་དེ་ལ་གདུལ་བྱ་སོ་སོའི་མོས་པ་ཡོད་མིན་ལ་མ་ལྟོས་པའི་བཅོམ་ལྡན་འདས་ཀྱིས་ཞལ་གསུམ་ཞིག་ཏུ་བཀའ་རུ་བཏང་གནང་བྱས་རང་བཞིན་མེད་པ་སྒོམ་དགོས་རེད་གསུང་གི་མི་འདུག་བ། ཕ་རོལ་པོའི་བློ་དང་བསྟུན་བྱས། བྱིས་པ་ཆུང་ཆུང་གཅིག་ལ་ཡ་ཨེ་ནི་ལྟོ་ཆས་སྤྲད་པ་ནང་བཞིན་རེད། ཁོ་རའི་ཕོ་བ་ལ་ཡ་འཇུ་ཚུལ་ཚེ་ཁོ་གཟུགས་པོ་རན་ཚུལ་ཞིག་གི་ལྟོ་ཆས་སྤྲད་ནས་རིམ་པས་རིམ་པས་ཀྱི་གཟུགས་པོ་ཡ་ཆེར་ཕྱིན་པའི་ཁ་ཐུག་ལ་ཨེ་ནི་ལྟོ་ཆས་ཤུགས་ཆེར་ཆེར་གཏོང་ཡ་བཟོ་རོ། ད་ག་ནང་བཞིན་གྱི་ནད་པ་གཟུགས་པོ་སྐྱོ་པོ་ཕོ་བ་སྐྱོ་པོ་ཡིན་བསྡད་པ་ཅིག་ལ་ཡ་ཁོ་ག་ལེ་ག་ལེ་ཕོ་བ་ཡ་ག་ལེ་ག་ལེ་གསོས་བྱས་ཨེ་ནི་ལྟོ་ཆས་སྤྲད་ཡ་རེད། རེད་མ། དཔེར་ན་ང་ཚོ་ཅིག་ཕ་སི་ཊིང་ང་ཚོ་ལྟོ་ཆས་ཟས་བཀག་ནས་ང་ཚོ་རེད་ཟས་བཅད་ངོ་རྒོལ་བྱེད་མཁན་དེ་ཚོའི་གྲས་དེ་ཧོབ་ཁ་ལ་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡ་ལྟོ་ཆས་མང་པོ་སྤྲད་པ་ཡིན་ན་ཁོ་ཤི་ཡག་གི་ཉེན་ཁ་འདུག་ག་ཁོ་ཟས་བཅད་ངོ་རྒོལ་ཉི་མ་མང་པོ་བྱས་ཡོད་ན་ཨེ་ནི་གཞུག་གུ་ཡ་ཟས་བཅད་པ་བཞག་དུས་ཙ་ནས་སྔོན་ལ་ཤིང་ཏོག་ཁོ་རུབ་དེ་འདྲས་སྤྲད། ཨེ་ནི་ག་ལེ་ག་ལེ་ལ་ཨེ་ནི་ཟས་རག་ཏུ་རག་ཏུ་རག་ཏུ་བཏང་བྱས་འགྲོ་དགོས་འདུག་ག་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོར་ཆོས་གསུང་དུས་ཙ་ནས་བློ་དང་བསྟུན་བྱས་ཨེ་ནི་རིམ་པས་རིམ་པས་ཀྱིས་ཟབ་ཏུ་ཟབ་ཏུ་ཟབ་ཏུ་རྙོག་དྲ་ཚ་རུ་ཚ་རུ་ཚ་རུ་བཏང་གནང་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་རང་ཚོ་ཡིན་ནའི་ལྷག་བསམ་ཡོད་པ་གཅིག་པོ་གིས་འགྲིག་གི་མ་རེད། མི་ལ་ཡ་ཕན་བཏགས་པ་ལ་ཁམས་དང་མོས་པ་ཤེས་པ་ཅིག་ཐོག་ནས་འགྲོ་དགོས་འདུག་ག་ད་ང་རང་ཚོས་ད་ག་ས་མིའི་ཨེ་ནི་ག་ཚོད་རེད། བསམ་བློ་ག་འདྲ་ཡོད་མེད་ཟེར་ཡ་དེ་ལམ་སང་ཤེས་ཀྱི་མ་རེད་དེ། ཡིན་ནའི་ད་སྤྱོད་པ་ལ་བསྟུན། ཕ་གིའི་འདོད་པ་ལ་ཡ་བསྟུན་གྱིན་བསྟུན་གྱིན་ཕ་གིའི་སྐད་ཆ་ཉན་གྱིན་ཉན་གྱིན་འདུག་ཟེར་ན་ད་བྱེད་ཀྱི་རེད་བ། འོ་ད་དེའི་རགས་པ་ཤེས་ཀྱི་རེད་མ་གཏོགས་ཡག་པོ་ཤེས་ཐུབ་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་ཕྱོགས་གཅིག་ནས་དོན་བྱེད་སའི་ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ཅིག་བྱུང་ན་ཡང་། ཡང་ཁམས་དང་མོས་པ་ མི་འདྲ་བ་སོ་སོ་ལ་འཚམས་པ་ཅིག་གིས་ཡང་བླང་དོར་གྱི་གནས་སྟོན་ཤེས་པ་ཞིག་དགོས་རེད། དེ་འདྲ་ཡིན་དུས་ཙང་ནས། བླང་དོར་གྱི་གནས་སྟོན་སའི་ཡུལ་དེ་ཁམས་དང་མོས་པ་དཔྱིས་ཕྱིན་པ་ཤེས་པ་ལ་ཡང་། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གིས་འགལ་རྐྱེན་བྱས་ཡོང་གི་འདུག་བ། སྟོང་ཉིད་མངོན་སུམ་དུ་རྟོགས་ནས། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་པ་ཡིན་ན་ཡང་སྟོང་ཉིད་མངོན་སུམ་དུ་རྟོགས། ད་དུང་མུ་མཐུད་ནས་བསྒོམས་ནས་ཉོན་སྒྲིབ་སྤངས་པའི་བྲལ་བ་ཐོབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་ཕ་རོལ་པོའི་སེམས་ཅན། སེམས་ཅན་མཐའ་ཡས་པའི་ཁམས་དང་མོས་པ་ཇི་མ་ཇི་བཞིན་མཁྱེན་ཐུབ་ཀྱི་མི་འདུག་བ། ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པས་ཐོགས་བསྡད་ཀྱི་འདུག་བ། བྱས་ཙང་སྒྲིབ་པ་འདི་མིང་ལ་ཐོགས་སྒྲིབ་ཟེར་བསྡད་ཡ་དེ་གོ་རྒྱུ་ཆེན་པོ་འདུག་བ། ཆགས་སྒྲིབ། ཐོགས་སྒྲིབ། དམན་སྒྲིབ་ཟེར་ཡ་དེ་རང་གཅེས་འཛིན་སྒང་ལ་བསམ་བཏང་ཡོད་རེད་ཅེས་ལས་ཅིག་མཐོང་སོང་། དེ་ཡང་གོ་རྒྱུ་ཆེན་པོ་ཞིག་འདུག་ཉོན་སྒྲིབ། ཆགས་སྒྲིབ་བྱས། ཤེས་སྒྲིབ་དེ་ཡུལ་ལ་ཐོགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཐོགས་སྒྲིབ་བྱས། དེ་ནས་དམན་པའི་སྒྲིབ་པ་ཟེར་ཡ་དེ་ནམ་རྒྱུན་སྒྲིབ་པ་གསུམ་དབྱེ་བ་ཕྱེ་ཡོང་འདུག་བ། དམན་པའི་སྒྲིབ་པ་ཟེར་ལབ་དུས། ཨེ་ནི་རང་གཅེས་འཛིན་དེ་འདྲ་ལ་སྦྱར་སྟངས་ཤིག་ངས་མཐོང་སོང་སྟེ། དེ་ཡང་གོ་རྒྱུ་ཆེན་པོ་འདུག་བསམ་དྲན་སོང་། གང་ལྟར་ཡང་། དེ་འདྲ་འདྲ་བའི་ད་ག་ས་དེ། ཐོགས་སྒྲིབ་ཟེར་གྱི་ཡོད་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་འདི་གིས་ཁམས་དང་མོས་པ་ཆ་ཚང་ཤེས་ཐུབ་ཀྱི་མི་འདུག་བ། དུས་ཀྱི་བསྐལ་བ་དང་། ཡུལ་གྱི་བསྐལ་བ་དང་། ཅིག་དངོས་པོ་ཤིན་ཏུ་ཕྲ་བ་དང་ཅིག་དེ་འདྲ་དེ་འདྲ་གི་ཐོག་ནས་བྱས་ནས་གང་ལྟར། ག་ས་ཅིག་དེ། མངོན་པ་མཛོད་ཀྱི་ནང་ལོགས་ལ་ཡི་ཨེ་ནི་ག་རེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཏི་མུག་མ་རིག་པ་མུན་པ་བཞི་ཞེས་གསུངས་ཏེ་དེ་འདྲ་ཡིན་པ་རེད། གང་ལྟར་ཡང་། ཆོས་བསྟན་སའི་བླང་དོར་གྱི་གནས་སྟོན་སའི་ཡུལ་དེ་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་དགོས་ཡག་གི་ཆ་ནས་ནམ་ཤེས་སྒྲིབ་སྤང་དགོས་འདུག་བ། ད་ག་ནང་བཞིན་གྱི་དེ་ལ་ཡ། ག་ཚོད་བླང་དོར་སྟོན་ཡག་གི་ཆོས་ཚུལ་དེ་ཇི་མ་ཇི་བཞིན་ཅིག་ད་དཔྱིས་ཕྱིན་པ་ཅིག་ཤེས་ཡག་ལ་ཡ་ཡང་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པས་གནོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཞན་དོན་མཐར་ཕྱིན་པར་སྒྲུབ་པ་ལ་ཡ་ཉོན་སྒྲིབ་སྤངས་པ་ཙམ་གྱིས་མི་ཆོག་པར་ཤེས་སྒྲིབ་སྤངས་ན་མ་གཏོགས་འགྲིག་ཡག་མེད་བསྡད་པ་ཅིག་གི་གནས་ཚུལ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཉོན་མོངས་སྤངས་པའི་ཐར་པའི་གོ་འཕང་ཐོབ་པ་ཙམ་ལ་ཅིག་གི་ཆོག་རོགས་ཤེས་བྱས། ཨེ་ནི་སྐྱིད་ཉལ་རིང་པོ་བརྒྱབ་བསྡད་ཡག་གི་བསམ་བློ་དེ་ད་ནོར་འཁྲུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་དེ་ཡིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའམ་ཐོགས་པར་བྱེད་ཡག་གི་སྒྲིབ་པ་དེ་ད་སྤང་དགོས་ཀྱི་ཡོད་རེད། ད་དེ་ཨེ་ནི་དེ་སྤངས་པས་ཨེ་ནི་ག་ཚོད་རེད། བྲལ་བ་དེ་ངོ་བོ་ཉིད་སྐུ་ཟེར་ཡ་དེ་ཆགས་པ་རེད། སངས་རྒྱས་ཀྱི་སྐུ་དང་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་ད་དེ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་དོན་དུ་རྣམ་མཁྱེན་མ་ཐོབ་པ་ཐབས་མེད་མཁན་ཅིག་ཨེ་ནི་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་ནས་གསུངས་ཏེ་དེ་ཡིན་པ་རེད། འོ་ད་དེ་རྒྱུ་འབྲས་མེད་ལྷག་བསམ་དེས་དྲངས་ནས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། འདུག་སེ་ད་དེ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་བྱས། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་དེ་ལ། ད་ཞིབ་པ་སྤྱོད་འཇུག་ནང་ལ་མར་ཐོན་ཡོང་གི་རེད། ད་འདི་དེ་ས་བཅད་སོགས་ཀྱི་མར་ཞིག་བཀྲམ་པ་ཡིན་ན། ཨ་ནི་བདག་གཞན་མཉམ་པ། བདག་གཞན་མཉམ་པ་ཟེར་དེ་ད། ད་གིན་སེམས་སྙོམས་པ་འདི་ལ་ཆགས་འདི་ལ་སྡང་བྱེད་ཡག་གི་སེམས་འདི་སྙོམས་པ་ཅིག་བཤད་པ་རེད་བ། ད་གིན་བཏང་སྙོམས་ཟེར་ཡ་དེ། ད་འདི་དེ། ག་ས་དེ། བདག་གཞན་མཉམ་པ་ཟེར་ཡག་གི་བློ་རང་སྙོམས་པ་ཅིག་སྒྲུབ་ཡག་འདི་རང་གཞན་གཉིས་ཀ་ལ་སྡུག་བསྔལ་མི་འདོད་པ་མཚུངས། བདེ་བ་འདོད་པ་མཚུངས། དེ་འདྲ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་བདེ་སྒྲུབ་པའི་བསམ་པ་དང་སྦྱོར་བ་རིང་ཐུང་མེད་པ་ཀུན་ལ་ཁྱབ་པ་ཅིག་སྒྲུབ་ཡག་དེ་ཡིན་པ་རེད། རེད་བ། ད་བདག་གཞན་གཉིས་ཀ་ལ་ད་སྡུག་བསྔལ་མི་འདོད་པ་མཚུངས། བདེ་བ་འདོད་པ་མཚུངས། ད་མར་ཤེས་སྐད་ཆ་མེད་པ་བྱས། ད་འདི་རེད་བ། མི་ཚེ་གཤམ་ཐོན་ཡོང་གི་རེད། དེ་ཡིན་དུས་ངེད་ལ་བདག་གཞན་མཉམ་པ། དེ་ནས་བདག་གཅེས་འཛིན་གྱི་སྐྱོན་བསམ་གཏོང་ཡག་ཧ་ལས་པའི་ད་འདི་སྤྱོད་འཇུག་ནང་ལ་ཞིབ་ཕྲ་ཐོན་ཡོང་གི་རེད། ད་ཧ་ལས་པ་རེད། ད་ཡིན་ནི། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། དེ་འདྲའི་ཅིག་བསམ་ཡོང་དུས་ཨེ་ནི། ག་ས། འདི་བསམ་ཡོང་དུས་ཙང་ནས་ཨེ་ནི། ད་གིན་གྱི་མར་ཤེས་ཀྱི་དང་མར་ཤེས་དྲིན་དྲན་དེ་ལ་བརྟེན་ནས་ཨེ་ནི། གཅེས་ཤིང་ཕངས་པའི་བློ་ཤར་ཡག་དེ་ལས་ཞེ་པོ་ཅིག་ཤུགས་ཆེ་ཅིག་ད་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་སྒོ་དུ་མ་ནས་བསམ་པ་དེའི་ཐོག་ནས་ཨེ་ནི། གཅེས་ཤིང་ཕངས་པའི་བློ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡག་ཅིག་དེ་ཡང་ཡིན་པ་རེད། དང་། ལྷག་པར་དགྲ་ལྟ་བུ་ཆ་བཞག་ན་ཨེ་ནི་ རང་གི་ཚེ་འདིའི་ཕུན་ཚོགས་ཡིན་ནའི་སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་ཡ་དང་། འོང་རེད། ད་ངས་ལ་དྲིན་དྲན་པ་དེ་ལ་ཚེ་འདིའི་མ་ཙམ་སྐད་ཆ་མ་ཡིན་པ། ད་གང་ལྟར་བར་མར་གནས་པའི་སེམས་ཅན་འདི་ཡི་དེ་ཞེ་པོ་ཅིག་དྲིན་ཆེན་པོ་ཡིན་པ། ཚེ་འདིའི་ཅིག་མངོན་མཐོའི་ཕུན་ཚོགས་ཟས་ནོར་ལོངས་སྤྱོད་རྒྱུ་ནོར་ག་ས་ཟས་གོས་གནས་མལ་ཨ་ནི་མཛའ་བཤེས་ཨ་ནི་སྙན་གྲགས་འདི་ཐམས་ཅད་ལོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ཇོ་བོ་སེམས་ཅན་གྱི་དྲིན། ད་ཕྱི་མ་མངོན་མཐོ་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། ཚེ་རིང་པོ་ཡོང་ཡ་དེ་གཞན་གྱི་སྲོག་བླུ་ཡ། གཞན་ལ་ཕན་བདེ་སྒྲུབ་ཡ་དེ་འདྲ་གི་ཐོག་ནས་ཡོང་བ་ཡིན་དུས་ཙང་ནས་ཚེ་རིང་བ་ཡ་སེམས་ཅན་གྱི་དྲིན། རྒྱུ་ནོར་ལོངས་སྤྱོད་ཡོང་བ་ཡ་སེམས་ཅན་གྱི་དྲིན། ལུས་པོ་བདེ་ཐང་ཡོང་བ་དེ་ཡ་སེམས་ཅན་གྱི་དྲིན། གཏམ་སྙན་གྲགས་ཡོང་བ་ཡ་སེམས་ཅན་གྱི་དྲིན། ཐམས་ཅད་སེམས་ཅན་གྱི་དྲིན་ཅིག་སླེབས་ཡོང་གི་འདུག་ག། དེ་འདྲ་འདྲ་བའི་སྒོ་ནས་དྲིན་དྲན་ཁྱད་པར་བ་ཟེར་ཡ་གསུང་ཡ་དེ་ཡིན་པ་རེད། ད་དེ་ལྟར་གཞན་གཅེས་པར་འཛིན་པའི་བློ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་དང་གཞན་གཅེས་པར་འཛིན་པའི་བློ་སྒྲུབ་ཡ་ལ་ཡ་འོ་ད་འདི་ཞུས་པ་ནང་བཞིན་གྱི་ད་དྲིན་དྲན་ཁྱད་པར་བ་དེ་འདྲའི་ཐོག་ནས་ད་བསམ་བློ་བཏང་བྱས་ནས་ཨེ་ནི་གཅེས་ཤིང་ཕངས་པའི་བློ་དམིགས་བསལ་སྒྲུབ་ཡ་ཅིག། ཨེ་ནི་དགྲ་ལྷག་པར་དགྲ་ལྟ་བུ་ཆ་བཞག་ན་ང་རང་ཚོའི་སྙིང་རྗེའི་བསམ་པ་གོང་ནས་གོང་དུ་སྤེལ་བ་ལ་ཨེ་ནི་འགལ་རྐྱེན་སྡུག་ཤོས་དེ་ཞེ་སྡང་ཡིན་པ་རེད། འཁོན་འཛིན་ཡིན་པ་རེད། དེའི་གཉེན་པོ་ཐད་ཀར་གཉེན་པོ་བྱེད་མཁན་དེ་བཟོད་པ་ཡིན་པ་རེད། བཟོད་པའི་ཉམས་ལེན་ཡོང་བ་དེ་དགྲ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་ལམ་ལ་མོས་པ་ཡོད་བསྡད་མཁན་སྙིང་རྗེའི་བློ་ལ་ཡ་ཉམས་ལེན་བྱེད་མཁན་གཅིག་གིས་སྙིང་རྗེ་ལ་ཡོན་ཏན་མཐོང་བའི་སྒོ་ནས་ཉམས་ལེན་བྱེད་མཁན་གཅིག་ཡིན་པ་ཡིན་ན་བཟོད་པའི་ཉམས་ལེན་མེད་ཐབས་མེད་པ་རེད། བཟོད་པའི་ཉམས་ལེན་མེད་ཐབས་མེད་བསྡད་པ་དེ་སུས་གོ་སྐབས་སྤྲད་ཀྱི་ཡོད་རེད་ཟེར་ན་དགྲ་ཡིས་གོ་སྐབས་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགྲ་དྲིན་ཆེན་པོ་ཞིག་ཆགས་པ་རེད། ཕ་རོལ་པོའི་ཀུན་སློང་གི་ངོས་ནས་གནོད་སེམས་ཡོད་པ་བྱས་ནས་སྡུག་ཅག་རེད་དེ། ཡིན་ནའི་སོ་སོ་ལ་དགྲ་ཡིས་གནོད་པ་བྱས་པ་དེ་རྐྱེན་ངན་གྲོགས་ལ་ཤར་བ་རེད། ཉམས་ལེན་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་བྱུང་བ་ཡིན་པ་རེད། ད་ཁ་སང་ལབ་པ་ནང་བཞིན་རེད། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ནས་ལབ་བསྡད་ཡ། རྐྱེན་ངན་ཐོག་ཏུ་བབས་ཡ་སྡུག་ཤོས་གཅིག་དེ་དགྲ་དང་འཕྲད་ཡོང་དུས་ཙང་ནས་ཁོང་ཁྲོ་ལངས་བསྡད་ཡ་དེ་གིས་ད་རྐྱེན་ངན་ཐོག་ཏུ་བབས་ཡ་ངོ་མ་འདི་རེད་འདུག་བ། དེའི་གནས་སྐབས་ལ་དགྲ་དགེ་བའི་བཤེས་གཉེན་ལ་བརྟེན་ནས། དགྲ་འདིའི་དྲིན་ལ་བརྟེན་ནས་ང་རང་གི་རྐྱེན་ངན་གྲོགས་སུ་འགྱུར་ཡག་རྐྱེན་ངན་ལམ་དུ་འགྱུར་ཡག་གི་ཉམས་ལེན་ཞེ་པོ་བྱེད་རྒྱུ་བྱུང་བསམ་པ་ཅིག་དྲན་པ་ཡིན་ན་དགྲ་ཡི་དྲིན་དྲན་ཡོང་གི་འདུག་བ། དགྲ་ལ་ཡང་གུས་པ་སླེབས་ཡོང་གི་འདུག་བ། དགྲ་ལ་ལྷག་པར་བརྩེ་བ་ཡོང་གི་འདུག་བ། འོ་ད་དེ་ཤུགས་ཆེན་པོ་འདུག་བ། ད་བཟོད་པའི་ལེའུའི་ནང་ལོགས་ལ་གཙོ་བོ་ད་གཤམ་ལ་སྤྱོད་འཇུག་ནང་ལོགས་ཞིབ་ཧ་ལས་པའི་ད་ག་སོགས་རེད་བོད་སྐད་ངོ་མཚར་སྐྱེ་ཡག་གི་ད་བློ་སྦྱང་སྟངས་གསུངས་ཡོང་གི་རེད། འཆད་པར་འགྱུར་གི་རེད། འོ་དེ་འདྲ་རེད། འདུག་ཟེར་ནས་ད་དེ་བྱས་ཡོང་དུས་ནི་བདག་གཞན་བརྗེ་བའི་བློ་དེ་སླེབས་འདུག་བ། རང་གལ་ཆེན་པོ་བརྩི་བསྡད་ཡ་དེ་སྣང་ཆུང་ཕྱིན། གཞན་ཡལ་བར་དོར་བསྡད་ཡ་དེ་སྣང་ཆེན་པོ་ཡལ་བར་མི་འདོར་བ་སྣང་ཆེན་པོ་བྱེད་བསྡད་ཡ་ཅིག་དེ་ལ་བདག་གཞན་བརྗེ་བ་ཟེར་ལབ་པ་རེད། དེ་ལ་བརྟེན་ནས་ཨེ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། དེ་འདྲ་གི་གཏོང་ལེན་གྱི་དམིགས་པ་བྱེད་ཡ། དེ་ལ་བརྟེན་ནས་ལྷག་བསམ། ད་ཞེ་པོ་ཅིག་ལྷག་བསམ་ཤུགས་ཆེན་པོ་ཅིག་སྟོབས་ཆེན་པོ་ཅིག་ཡོང་ས་རེད་བ། བདག་གཞན་བརྗེ། ཨེ་ནི་གཏོང་ལེན་གྱི་དམིགས་པ་བྱས་ཡོང་དུས་ཙང་ནས་ལྷག་བསམ། ད་ལྟ་བའི་གཞན་དོན་པའི་ཁུར་དུ་འཁྱེར་ཡ། སྨོན་ལམ་རྒྱབ་པ་ཙམ་མ་ཡིན་པའི་ད་ལྟ་རང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་སྟེང་ལ་ལེན་ཡ། མོས་པས་སྙིང་ཁོང་རུས་པའི་གཏིང་ནས་ག་སོགས་རེད་ཕ་གི་རྩེ་གཅིག་ཏུ་ད་དེ་རིང་རུས་པའི་མོས་པ་བྱས་ནས་ཡོང་དུས་ཙང་ནས། ལྷག་བསམ་གཞན་དང་མི་འདྲ་ཞིག་སླེབས་ཡོང་གི་འདུག་ག། ད་དེས་དྲངས་པའི་ཨེ་ནི་སེམས་བསྐྱེད། ད་དེ་ང་ཚོ་མ་ནམ་རྒྱུན་དེ་ག་ཚོད་རེད་པ། དེ་གཉིས་པོ་ལུགས་གཉིས་པོ་དེ་དཔེ་བྱས་ལུགས་གཉིས་པོ་དེ་གཅིག་ཏུ་བསྒྲིལ་ནས་བསམ་བློ་བཏང་པ་ཡིན་ན། ཐོག་མར་བཏང་སྙོམས་སྒོམ་པ། དེ་ནས་ཨེ་ནི་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་དྲན་ཁྱད་པར་བ་ཟེར་ཡ་དེ་ཡིན་པ་རེད། མ་མ་བྱས་པའི་གནས་སྐབས་ལ་དྲིན་ཆེན་པོ་ཡིན་པ་དེ་བསམ་བློ་བཏང་ནས་དྲིན་དྲན་ཁྱད་པར་བ། དེ་ནས་དྲིན་གཟོ་ལ་ཡོང་གི་རེད། དེ་ནས་བདག་གཞན་མཉམ་པའི་བཏང་སྙོམས་སྒོམ་ཡ། བདག་གཞན་མཉམ་པ། ཨ་ནི་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ལ་བརྟེན་ནས་ཨ་ནི་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དམིགས་སྒོ་ཟུར་དུ་ཁྱད་མེད་པ། ད་དེའི་ཐོག་ནས་ཨ་ནི་གཅེས་ཤིང་ཕངས་པའི་བློ་དེ་སླེབས་ཡོང་གི་རེད་ལ། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། དེ་ནས་བདག་གཞན་བརྗེ་བའི་བསམ་པ་དེ་བྱས། བདག་གཞན་བརྗེ་བ་དངོས། དེ་ལ་བརྟེན་ནས་ཨེ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། དེ་བྱས། དེ་ལ་བརྟེན་ནས་ལྷག་བསམ། ལྷག་བསམ་དེ་ཡིས་དྲངས་པའི་ཨེ་ནི་སེམས་བསྐྱེད་བྱས་ནས་ས་བཅད་13་གྱི་བཟོ་འདྲ། ས་བཅད་ད་12་13་རོ། ཡང་བར་རྒྱས་པར་བྱས་ན་ས་བཅད་14་བྱེད་ཀྱི་ཡོད་ན་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་ལྟ་བ་བྱང་ཆུབ་སེམས་ཟེར་བསྡད་དེ་སྒོམ་སྟངས་དེ་དེ་འདྲ་ཞིག་རེད་ཤག། ད་བྱས་ན་སྤྱོད་འཇུག་ཡིན་ད། ད་སྤྱོད་འཇུག་སྤྱོད་འཇུག་ཟེར་ཤོག་ཨ། ད་དེ་ནས་སྤྱོད་འཇུག་གི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་ཡག་ད་དེ་ནས་མར་བྱས་ནས། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར། ད་དེའི་གཞུག་དེ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་བཤད་མ་ཐག་པ་ནང་བཞིན་བློ་རིམ་གྱིས་སྦྱངས་ནས། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཨེ་ནི་ཕན་པ་སྒྲུབ་ཡག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པ་དེ་འདྲ་འདྲ་བའི་ཕན་བདེ་སྒྲུབ་ཡག་གི་ནུས་པ་ཡོངས་སུ་རྫོགས་པ་འབྱུང་ཡག་གི་ཆེད་དུ་ཨེ་ནི་རྣམ་མཁྱེན་དོན་དུ་གཉེར་བའི་བསམ་པ་དེ་འདྲ་ཞིག་སྐྱེ་ཡོང་དུས་ཙང་ནས། ད་འདི་ག་ས་རེད། རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན། དཔེར་ན། རང་བདེ་བའི་དོན་དག་ལ་མཆོག་གསུམ་ལ་སྐྱབས་སུ་མཆི་བ་ཡིན་ན་ཡང་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད་པ། ད་དད་པ་དེ་འདྲ་བོ་ཅིག་གིས་བསོད་ནམས་ཐོབ་ཀྱི་འདུག་པ། ད་ཨ་མདའ་དེ། བྱང་ཆུབ་སེམས་ཟེར་དེ་འདི་གིས་རང་གཅིག་པུའི་ཆེད་དུ་མ་ཡིན་པ། མི་གཅིག་གི་དོན་དག་མ་ཡིན་པ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྲངས་མེད་པ། འདི་ཐམས་ཅད་ལོ་རང་དཔེར་བླངས་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་བཏགས་ཏེ། ད་དེ་ཐམས་ཅད་ལ་ང་ཕན་བདེ་ཞིག་སྒྲུབ་དགོས་འདུག་བསམ་པ་ཅིག་གི་བློ་སྐྱེ་ཡོང་དུས་ཙང་ནས། དམིགས་པ་རྒྱ་ཆེ་བ་རེད་འདུག་ག་ཆེད་དུ་བྱ་བ་རྒྱ་ཆེན་པོ་ཞིག་རེད་འདུག་ག་ད་དེ་ཐམས་ཅད་གཞན་དོན་ནི་གཞན་རྒྱུད་མྱང་འདས་ཡིན་ལ་སོགས་ནི་ཕྱིན་ཐམས་ཅད་ནི་མི་གནས་པའི་མྱང་འདས་ལ་འགོད་འདོད་ཀྱི་བློ་སླེབས་ཡོང་དུས་ཙང་ནས་གང་དུ་འགོད་པར་བྱ་ཡ་དེ་མངོན་མཐོའི་ཕུན་ཚོགས་ལ་འགོད་ཀྱི་ཡིན་བསམ་པ་འདྲ་བོ། ཐར་པའི་ཕུན་ཚོགས་ལ་འགོད་ཀྱི་ཡིན་བསམ་པ་འདྲ་བོ། དེ་མ་ཡིན་པ་ཐར་པ་ཙམ་གྱི་ཡང་འགོད་ཀྱི་ཡིན་བསམ། ཕུན་ཚོགས་ཙམ་ལ་འགོད་ཀྱི་ཡིན་བསམ་པ་མིན་པ། ཐམས་ཅད་མཁྱེན་པའི་ས་ལ་འགོད་ཀྱི་ཡིན་བསམ་པའི་བློ་ཞིག་སླེབས་ཡོང་དུས་ཙང་ནས། དམིགས་པ་དེ་དེ་དག་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་མཐའ་ཡས་པ་ཆགས། དེ་རྣམས་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བློ་སླེབས་ཡོང་དུས་ཙང་ནས་དམིགས་པ་བྱང་ཆུབ་དེ་ཡོན་ཏན་མཐའ་ཡས་པ། དེ་དག་པས་ད་གང་དག་པའི་ཐོབ་བྱ་མཐར་ཐུག་པའི་ཡོན་ཏན་མཐའ་ཡས་པ་ཡོད་དེ་ངེས་ཤིང་། དེའི་ཐོབ་ཡག་གི་དོན་དག་ལ་དེ་ལ་འགོད་ཡག་གི་དོན་དག་ལ་ཡང་ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་སེམས་ཐག་བཅད་བྱས་གཞན་དོན་འབའ་ཞིག་སྒྲུབ་ཀྱི་ཡིན་བསམ་པ་ཅིག་གི་བློ་སླེབས་ཡོང་དུས་ཙང་ནས་དུས་ལ་ལྟོས་པ་ཡོད་མ་རེད། དཀའ་ཚེགས་ལ་ལྟོས་པ་ཡོད་མ་རེད། ད་ཞུམ་པ་མེད་པའི་སྙིང་སྟོབས་ཧ་ལས་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་འབྲས་བུ་དཔག་ཏུ་མེད་པ་རྣམ་པ་བཞི་རེད། ད་རྣམ་པ་བཞིའི་ཚོགས་བདེ་བླག་ཏུ་རྫོགས་ཐུབ་ཀྱི་རེད་ཟེར་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་འདུག་ག་དེ་གསུང་ཡག་དེ་སྔོན་ལ་མགོ་དེ་ཅིག་སངས་རྒྱས་ཀྱི་དཔེ་བྱད་80། མཚན་བཟང་པོ་32ལ་སོགས་པ་ལྷག་པར་ཨེ་ནི་གསུང་ཚངས་དབྱངས་ཨེ་ནི་གཙུག་ཏོར་སྒྲུབ་ཡག་དེ་ཚོའི་གྲས་དེ་ད་དགེ་བ་ཧ་ཁྱོན་ནས་མཐའ་ཡས་པ་ཅིག་པའི་དམིགས་པའང་བྲལ་དེ་ངེས་ཅིག་གི་དགེ་བ་བསྒྲུབས་ནས་དེའི་དེ་སྒྲུབ་དགོས་ཡག་ཅིག་ད་ཨེ་ནི་ལྷག་པར་པའི་ཆོས་ཀྱི་སྐུ་སྒྲུབ་ཡག་དེ་ཞེ་པོ་ཅིག་གི་ད་དགེ་ཚོགས་བསགས་དགོས་ཀྱི་རེད་ཟེར་ནས། དགེ་བ་མ་དེ་དགོས་ཡག་དེ་རྒྱུ་ཚོགས་དགེ་བ་དེ་མ་ཞིག་གསུངས་ཡོང་དུས་བློ་ཡུལ་ལས་འདས་པར་ཅིག་ཆགས་འདུག་ག་ད་འདི་ཞུ་གི་དེ་དེ་སྐྱོན་ཡོད་མ་རེད། བསམ་བློའི་སྙིང་སྟོབས་སྐྱེས་ནས་ཨ་ནི་དཔག་ཏུ་མེད་པ་རྣམ་པ་བཞི་དང་ལྡན་པ་ཞིག་བྱུང་བ་ཡིན་ན་ཚོགས་བདེ་བླག་ཏུ་རྫོགས་ཐུབ་ཀྱི་རེད། དེ་འདྲའི་འབྲས་བུ་པའི་དམིགས་པའང་བྲལ་བའི་ཚོགས་དེ་ཡིས་དེ་སྒྲུབ་ཐུབ་ཡག་ཅིག་རེད། ལག་ལེན་འཁེལ་ཐུབ་ཡག་ཅིག་རེད། ཡོང་སྲིད་པ་ཅིག་རེད། ག་རེ་ཟེར་ན་དཔག་ཏུ་མེད་པ་རྣམ་པ་བཞིའི་སྒོ་ནས་ཟེར་གསུང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་དེ་ཡག་དེ་གཞན་དང་མི་འདྲ་བའི་ད་ག་ཤོག་རེད། ཕ་གི་སྙིང་སྟོབས་ཕུལ་དུ་ཕྱིན་པ། རྣམ་དཔྱོད་ཕུལ་དུ་ཕྱིན་པ། ད་ཕ་གི་ག་ཤོག་རེད། ཕ་གི་བློ་ད་དཔེ་མཆོག་ཏུ་གྱུར་པ་ཞིག་ང་རང་ཚོའི་གསལ་རིག་གི་བློ་དེའི་ནང་ནས་ད་གཅིག་ཏུ་དཔེ་ཡིད་དུ་འོང་བ་རྣམ་པ་ཀུན་ཏུ་ད་ཕན་པ་འབའ་ཞིག་སྟེར་མཁན་གྱི་བློ་དེ་ད་དག་པའི་ཞིང་བྱང་ཆུབ་སེམས་ཟེར་དེ་དེ་ཟེར་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ན་དེ་འདྲ་འདྲ་བོའི་ག་ས་དེ། ས་དེ་འདྲའི་འབྲས་བུ་ད་བྱང་ཆུབ་ཀྱི་སེམས་དེ་ཨེ་ནི་དགེ་བ་གཞན་མཐའ་དག་པའི་ཟིལ་གྱིས་གནོན་ཐུབ་ཡག་བཟོ་འདྲ། དགེ་བ་གཞན་མཐའ་དག་ལས་ལྷག་པ་ཅིག་རེད་འདུག་ག་ས་ད་སྤྱིར་བཏང་ངས་ད་གིན་ཞུ་ཡག་གི་དད་པ་འདྲ་བོ་སྒོམ་པ་གཅིག་གིས་ཅིག་སྡིག་པ་ཞི་ཡག་སྡིག་པ་སེལ་ཡག་ཅིག་ག་ད་ག་ཚོད་རེད་པས་སྡིག་པ་འདག་ཡག་རོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་བའི་བློ་དེ་ད་ག་ཚོད་རེད་ཕ་གི་འདི་བཞག་སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ་ག་འདྲ་བྱས་པ་ཡིན་ན་ཡང་དེ་ཡིས་དེ་ཨེ་ནི་ཟིལ་གྱིས་གནོན་ཐུབ་ཀྱི་རེད། དེ་ད་འདི་བཞིན་པ་རེད། སྤྱིར་ཨེ་ནི་ད་གིན་རྟགས་ལ་ད་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ལ་ཟེར་ནས་འདི་དང་མར་འབྲེལ་ཡོང་དུས་དགེ་བའི་བློ་སྐྱེ་ཡག་དེ་ཞེ་དྲག་ཉུང་ཉུང་རེད་འདུག་ག་དགེ་བའི་བློ་སྐྱེ་ཡག་དེ་ཁག་པོ་རེད་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་དགེ་བ་རང་བཞིན་འདུག་ང་ཚོའི་རང་བབས་རུ་གནས་སྟངས་བརྩིས་པ་ཡིན་ན་དགེ་བ་ཤིན་ཏུ་སྟོབས་ཆུང་ཆུང་རེད། སྡིག་པ་ཤིན་ཏུ་སྟོབས་ཆེན་པོ་རེད། ཁ་སང་ཁ་ཉིན་སྐད་བྱུང་བ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་སྡིག་པ་སྟོབས་ཆེན་པོ་དེ་ དགེ་བ་ཐ་ནི་ཐུ་ནི་གཅིག་གིས་ཕར་ཟིལ་གྱིས་གནོན་ཐུབ་ཡག་ད་འདི་ཕར་སྦྱང་ཐུབ་ཡག་ཡོང་གི་མ་རེད། དེ་འདྲ་ཡིན་དུས་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་སྡིག་པ་སྟོབས་ཆེན་པོ་དེ་ཨ་ནི་ཕར་མེད་པ་བཟོ་མཁན་དེ་བྱང་ཆུབ་ཀྱི་སེམས་ལ་ལྷག་པ་ཅིག་ཡོད་མ་རེད་གསུངས་ཡིན་པ། དེ་བཞིན་དུ་ཚོགས་རྫོགས་ཡག་ཆ་བཞག་ནས་འདི་བཤད་མ་ཐག་པ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་ལ་ལྷག་པ་ཅིག་གིས་ཚོགས་རྫོགས་ཡག་གི་ཐབས་དེ་ལ་ལྷག་པ་ཅིག་མེད་པ་ཡིན་པ་རེད། དེ་ལྟ་ན་སྡིག་པ་སྦྱོང་ཡག་ཚོགས་རྫོགས་ཡག་བསགས་སྦྱང་གཉིས་ཟེར་དེ་འདུག་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གང་སྒྲུབ་པ་ཡིན་ན་ཡང་བསགས་སྦྱང་གཉིས་ཀྱི་ཐོག་ནས་སྒྲུབ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཚོགས་བསགས་ཡག་ནུས་པ་ཆེ་ཤོས་དེ་བྱང་ཆུབ་སེམས་ལ་ཡོད་པ་རེད། སྡིག་སྒྲིབ་སྦྱོང་ཡག་གི་ནུས་པ་ཆེ་ཤོས་དེ་བྱང་ཆུབ་སེམས་ལ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། དེ་ནི་ད་བྱང་ཆུབ་ཀྱི་སེམས་འདིས་ནི་ཨེ་ནི་ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས་ཨེ་ནི་བདེ་མཆོག་ཟེར་ཡག་གི་ལམ་བདེ་བའི་འབྲས་བུ་བདེ་བ་མངོན་དུ་བྱེད་ཡག་འབྲས་བུ་བདེ་བ་ད་ཐོབ་པར་བྱེད་ཡག་མདོར་ན་བདེ་བར་གཤེགས་པ་ཟེར་ཡག་འདི་ལམ་བདེ་བའི་འབྲས་བུ་བདེ་བ་མངོན་དུ་བྱེད་ཡག་རྣམ་མཁྱེན་སྒྲུབ་པའི་ཨེ་ནི་རང་ག་ཚོད་ཕྱིན་དྲུག་གི་ད་ལམ་ཟེར་དུས་བྱང་ཆུབ་སེམས་དཔའི་ལམ་ལ་ཡང་བསླབ་ཡག་ལ་བའི་བསྐལ་པ་ནས་བསྐལ་པ་འགོར་ར་ཡིན་ན་ཡང་དེའི་གནས་སྐབས་ལ་ཡིད་ཞུམ་པ་མེད་དེ་ངས་ག་དུས་ཡིན་ནའི་གོ་ཆོད་སོ་བས་ངས་ག་ཚོད་རེད་པས་མི་དགོས་ཆོད་སོ་བསམ་པ་ཅིག་གིས་བློ་བདེ་སིང་སིང་ཞིག་ཡོང་ཐུབ་ཡག་ཅིག་ཡིན་པ་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལམ་བདེ་བ་གསུངས་པ་རེད། ད་བྱ་དཀའ་བའི་སྤྱོད་པ་ང་ཚོས་བལྟས་ན་བྱ་དཀའ་བའི་སྤྱོད་པ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བྱང་ཆུབ་སེམས་དཔའ་ཁོ་རང་ཚོ་སྙིང་སྟོབས་ཕུལ་དུ་བྱུང་བ་ཡོད་པ་ཡིན་དུས་ཙང་ནས་ག་ཚད་ཀྱི་ཕ་གིའི་བྱ་དཀའ་བའི་སྤྱོད་པ་ལ་བསླབ་དགོས་པ་བྱུང་ན་ཡང་དེ་དེ་ལ་ཡང་ཞུམ་པ་མེད་པ་དགའ་བཞིན་སྤྲོ་བཞིན་དུ་པདྨའི་མཚོ་ལ་ངང་པ་འཇུག་པ་ནང་བཞིན་ཞིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་སྡུག་ཟེར་ཡ་དེ་བསམ་བློ་ལ་ལྟོས་དགོས་རེད་བ། ཁོ་རང་གི་བསམ་བློ་ལ་ཡང་ཅི་བྱས་པ་དེ་ཡིན་དེ་གཞན་དོན་ལ་འགྱུར་ཡ། དེ་དང་འབྲེལ་བའི་དཀའ་ཚེགས་ག་རེ་བྱུང་ནའི་དཔལ་དང་རྒྱན་ལ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་དེ་འདྲ་གསུངས་ཡིན་པ་འདྲ། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། དེ་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། ད་འདི་ལ་ཡང་གཤམ་གྱི་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར་དེ་ཡར་འབྲེལ་བྱས། དང་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པའི་གཞོམ་པར་འདོད་ན་ཡང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། སེམས་ཅན་དཔག་ཏུ་མེད་པའི་འཕྲལ་དང་ཡུན་གྱི་མི་བདེ་བ་སེལ་བར་འདོད་པ་དེ་ཡང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་བར་མི་བྱ། ད་འདི་གི་སྲིད་པའི་སྡུག་བསྔལ་ཟེར་ཡ་དེ་རང་གི་སྲིད་པའི་སྡུག་བསྔལ་བརྒྱ་ཕྲག་དེ་མཐའ་ཡས་པ་གཞོམ་པར་འདོད་པས་ཀྱང་བྱང་ཆུབ་སེམས་བསྒོམ། གང་ལྟར་རང་གི་སྡུག་བསྔལ་དེ་སྡིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཉེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་ཀྱིས་ཨ་ནི་སྡིག་པ་འདག་འགྲོ་ཡ། བྱང་ཆུབ་སེམས་ཀྱིས་གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་ཞིག་ཡོད་ན་སྲོག་གཅོད་བྱེད་ཀྱི་མ་རེད། མ་བྱིན་ལེན་བྱེད་ཀྱི་མ་རེད། མི་དགེ་བཅུ་སྤོང་རང་བཞིན་གྱིས་ཡོང་བསྡད་ཡ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ཉིད་ལ་སྲིད་པའི་སྡུག་བསྔལ་ངན་འགྲོའི་སྡུག་བསྔལ་ནས་བཟུང་བ་ཅིག་གིས་སྲིད་པའི་སྡུག་བསྔལ་མཐའ་ཡས་པ་སེལ་ཡ་དེ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། གཞན་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་གྱི་འཕྲལ་དང་ཡུན་གྱི་མི་བདེ་བ་སེལ་བར་བྱེད་པ་ལ་ཡང་བྱང་ཆུབ་སེམས་ལས་ལྷག་པ་ཅིག་ཡོད་མ་རེད། རང་དང་གཞན་གྱི་གནས་སྐབས་ཀྱི་ཐོབ་བྱ་མངོན་མཐོའི་བདེ་བ། ག་སོགས་རེ་ཕ་གིའི་བརྒྱ་ཕྲག་དེ་བདེ་བ་བས་ད་ག་སོགས་རེ་ཕ་གིའི་ཚད་མེད་པ་ཨ་ནི་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཡོད་མ་རེད་གསུངས་ཡིན་པ་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། བྱང་ཆུབ་སེམས་དེ་ཡོད་ན། ཨ་ནི་ཡོན་ཏན་གཞན་མེད་ན་ཡང་དེ་ལ་བྱང་ཆུབ་སེམས་དཔའི་མིང་ཐོགས་ཡ། བྱང་ཆུབ་སེམས་རང་བྱང་ཆུབ་སེམས་སྐྱེས་ན་བྱང་ཆུབ་སེམས་ཀྱིས་སྐྱེས་པ་ཡིན་ན། དེ་མ་སྐད་ཅིག་དེ་མ་ཐག་ལ་དེ་ལ་བྱང་ཆུབ་སེམས་དཔའི་མིང་ཐོགས་ཡ། བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་ཟེར་ཡག་གི་མཚན་ཐོབ་ཡོང་གི་རེད། བྱང་ཆུབ་སེམས་དེ་མེད་ན་སྟོང་ཉིད་མངོན་སུམ་དུ་རྟོགས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་ཡོན་ཏན་ཡོད་བསྡད་པ། མདོར་ན་པའི་ཉོན་སྒྲིབ་སྤངས་པའི་ཡོན་ཏན་བྲལ་བའི་ཡོན་ཏན་ཐོབ་བསྡད་མཁན་གྱི་ཉན་རང་དགྲ་བཅོམ་པ་ཚོ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ཤེས་རབ་ཀྱི་ཆ་ནས་ཡོན་ཏན་ཞེ་དྲག་ཆེན་པོ་ཡོད་རེད་དེ། ཡིན་ནའི་དེ་ལ་བྱང་ཆུབ་སེམས་དཔའི་མིང་ཐོབ་ཀྱི་མ་རེད། དེ་ཙམ་དུ་མ་ཟད་པའི་དང་བྱང་ཆུབ་སེམས་སྐྱེས་པའི་ཨ་ནི་གང་ཟག་དེ་ལ་ཨ་ནི་འཇིག་རྟེན་ལྷ་མིར་བཅས་པའི་ཨ་ནི་ཕྱག་བྱ་བའི་འོས་སུ་གྱུར་པ་རེད་གསུངས་ཡིན་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། ད་སྤྱིར་བཏང་རུ་མ་བཤད་ཞུས་པ་ཡིན་ན་གསེར་འགྱུར་གྱི་རྩི་བའི་ལྕགས་ཨ་ནི་གསེར་དུ་བའི་འགྱུར་བར་བྱེད་པ་ནང་བཞིན། ཨ་ནི་ང་རང་ཚོས་ད་མི་གཙང་བའི་ལུས་འདི་འདྲ་ཞིག་བླངས་ནས་ཉོན་མོངས་པའི་དབང་གིས་སྐྱེས་པའི་མི་གཙང་བའི་ལུས། ཉོན་མོངས་པ་སྐྱེ་ཡག་གི་རྐྱེན་དུ་འགྲོ་མཁན་གྱི་ཉེ་བར་ལེན་པའི་ཕུང་པོ་འདི་བླངས་ནས། ཉེ་བར་ལེན་པའི་ཕུང་པོ་འདི་ཨ་ནི་ཉོན་མོངས་ཀྱི་གྲོགས་བྱེད་རྒྱུའི་ཚབ་ལ་ཨ་ནི་ལུས་རྟེན་འདི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་ད་ལུས་རྟེན་འདི་གི་ཉོན་མོངས་སླར་འཕེལ་ཡག་ལས་ཉོན་སླར་འཕེལ་ཡག་གི་རྐྱེན་དུ་འགྲོ་རྒྱུའི་ཚབ་ལ་ལུས་འདི་རྒྱལ་བའི་སྐུ་རིན་ཐང་བྲལ་བ་དེ་སྒྲུབ་ཡག་གི་ད་ཨ་ནི་ག་སོགས་རེད་པའི་གི་རྟེན་དུ་ཨ་ནི་འགྱུར་ཡག་ཅིག་བྱང་ཆུབ་སེམས་བྱེད་ཀྱི་རེད། དེ་འདྲ་ཞིག་མེད་འགྲོ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་ཟུངས། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བཏང་ལ་རིན་ཆེ་བའི། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པར་ཟུངས། འགྲོ་བའི་དེད་དཔོན་སངས་རྒྱས་རྣམས་ཀྱིས། ཚད་མེད་པ་སྟེ་ད་ག་སོགས་རེད། དཔེར་ན་བཅོམ་ལྡན་འདས་བསྐལ་ཆེན་གྲངས་མེད་གསུམ་གྱི་བར་ལ་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཙང་ནས་གྲངས་མེད་གསུམ་གྱི་རིང་ལ་རང་གི་ཉམས་བཞེས་ནང་རང་གི་བརྟག་དཔྱད་ནང་ཉམས་མྱོང་གི་ཐོག་ནས་གཟིགས་ཡོང་དུས་ཙང་ནས་ཨེ་ནི། རང་ཨེ་ནི། ལེགས་པར་ཡོངས་སུ་བཏང་ན། འཕྲལ་དང་ཡུན་དུ་ཨེ་ནི་ག་ཞུ་རེད་པས། འཕྲལ་དང་ཡུན་གྱི་ཕན་བདེ་ལེགས་ཚོགས་མཐའ་དག་བདེ་བླག་ཏུ་འགྲུབ་པར་བྱེད་ཡག་གི་ཨེ་ནི་ལམ་བྱང་ཆུབ་སེམས་ལས་ད་ལྷག་པ་མེད་པ་ཅིག་བྱང་ཆུབ་ཀྱི་སེམས་དེ་འཕྲལ་ཡུན་གྱི་འདོད་དོན་ཐམས་ཅད་ལོ་སྤུངས་པ་བཞིན་དུ་འགྲུབ་ཐུབ་ཡག་ཅིག་ད་བྱང་ཆུབ་སེམས་ཀྱི་ཅིག་ཡོད་པ་ཡིན་དུས་ཙང་ནས། ལེགས་པར་ཡོངས་སུ་བཏང་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། ཨེ་ནི། འགྲོ་བའི་གནས་ཟེར་ན་ད་ག་ཞུ་རེད་པས། རིགས་དྲུག་གི། རིགས་དྲུག་གི་ད་སྡུག་བསྔལ་གྱིས་མཚོན་པའི། མདོར་ན་སྲིད་པ་དང་ཞི་བའི་མི་འདོད་པ་མཐའ་དག་བྲལ་བར་འདོད་པ་རྣམས་ཀྱིས་རིན་ཆེན་བྱང་ཆུབ་ཀྱི་སེམས་ལེགས་པར་བཟུང་། བརྟན་པར་བཟུང་ཞིག་བཟུང་དགོས་པ་ཡིན་གསུངས་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་དགེ་བ། ཨེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ། ཐར་པ་ཆ་མཐུན་གྱི་དགེ་བ། དེ་ནས་ཨེ་ནི། ཡིན་པར་ད། དེ་འདྲ་ཡོང་གི་འདུག་བ། ད་ཨ་མདའ་འདི། བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་ཡ་འདི། ཅིག་ཁ་སང་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ཐོན་བསྡད་ཡག་གི། ཨེ་ནི་ཕྱི་མ་མངོན་མཐོ་ལྷ་མིའི་ལུས་རྟེན་བཟང་པོ་ཐོབ་ཡག་ཅིག་ཆེད་དུ་དམིགས་ནས་ཅིག་ཚོགས་བསགས། ཅིག་ཨེ་ནི་ད་ག་སོགས་རེད་པས། ཕྱག་འཚལ་སྐོར་སྦྱོང་བྱེད་ཡག་གི་མཚོན་པའི་ཅིག་ཕྱག་མཆོད་འབུལ་བྱེད་ཡག་གི་མཚོན་པའི་དེ་འདྲའི་འདྲ་བའི་དགེ་བ་དེ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་ལབ་པ་ཡིན་པ་རེད། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་མི་ལུས་ཐོབ་ཡག་ལྷ་མིའི་ལུས་རྟེན་ཐོབ་ཡག་དེ་འདྲའི་གི་ཆེད་དུ་བསྒྲུབས་བཞག་པའི་དགེ་བ་འདི། བསོད་ནམས་ཆ་མཐུན་གྱི་དགེ་བ། ད་ཕྱི་མ་མངོན་མཐོ་ཐོབ་ན་བསམ་པ། དེ་འདྲའི་བསམ་པ་མེད་པ་བྱས། ད་ཐར་པའི་གོ་འཕང་ཐོབ་ན་བསམ་པ། ཐར་པ་དོན་དུ་གཉེར་བའི་བསམ་པས་ཀུན་ནས་བསླངས་ཏེ། ཐར་པ་ཐོབ་པའི་ཆེད་དུ་བསྒྲུབས་བཞག་པའི་དགེ་བ་དེ་ཡིན་ཏེ་ཐར་པ་ཆ་མཐུན་གྱི་དགེ་བ་ཟེར་ལབ་པ་རེད། ཐར་པ་སྒྲུབ་ཡག་གི་ཆེད་དུ་དམིགས་པ་ཡིན་དུས་ཙང་ནས་ཐར་པའི་ཆ་དང་མཐུན་པའི་དགེ་བ། དེ་འདྲའི་འདྲ་བའི་དགེ་བ་གཉིས་ཀ་ལོ། བསོད་ནམས་ཆ་མཐུན་གྱི་དགེ་བ་དེ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་སོང་ན་དགེ་བ་དེ་གི་དགོས་དོན་འགྲུབ་པ་རེད་པ། ཨེ་ནི་དགེ་བ་དེ་གི་ནུས་པ་དེ་རྫོགས་པ་རེད་ད། ད་ཐར་པ་ཆ་མཐུན་གྱི་དགེ་བ་དེ་ནམ་ཞིག་ཐར་པ་ཐོབ་སོང་ན། ཐར་པ་ཐོབ་ཡག་གི་ཆེད་དུ་དམིགས་ནས་བསྒྲུབས་བཞག་པའི་དགེ་བ་ཡིན་དུས་ཙང་ནས་ཐར་པ་ཐོབ་པའི་ཉིན་མོ་དེ་དགེ་བ་དེ་གི་དགོས་དོན་འགྲུབ་པ་རེད་ད། བྱས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དགེ་བའི་ནུས་པ་རུ་ཁོ་རྫོགས་པ་རེད་ད། ད་རྣམ་མཁྱེན་དོན་གཉེར་གྱི་བསམ་པས། ད་མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་དགེ་བ་སྒྲུབ་ཤེས་པ་ཡིན་པ་ཡིན་ན། ནམ་མཁའ་མ་ཟད་ཀྱི་བར་ལ་དགེ་བ་དེ་གི་ནུས་པ་དེ་ད་བསྡད་བསྡད་ཀྱི་ཡོད་རེད། དང་པོ་ནས་བསམ་བློ་དེ་མ་ཎི་གཅིག་བགྲངས་པ་ཡིན་ནའི། སྐོར་བ་གཅིག་བརྒྱབ་པ་ཡིན་ནའི། མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པའི་བསམ་པ་དེ་འདྲ་ཞིག་གི་ཐོག་ནས་སྒྲུབ་པ་ཡིན་དུས་ཙང་ནས། མ་ཎི་གཅིག་བགྲངས་པའི་དགེ་རྩ་དེ། ནུས་པ་རུ་དེ། ནམ་མཁའ་མ་ཟད་ཀྱི་བར་ལ་ཡང་ནུས་པ་དེ་བསྡད་བསྡད་ཅིག་ཁྱད་པར་འདུག་ག་ག་རེ་ཟེར་ན་ཁོ་དེའི་ཆེད་དུ་དམིགས་པ་རེད་བ། གང་གི་ཆེད་དུ་དམིགས་བཞག་པའི་དགོས་དོན་དུ་མ་འགྲུབ་བར་དུ་ནུས་པ་དེ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དགེ་བ་གཞན་ཀུན་ཟེར་ད་བསོད་ནམས་ཆ་མཐུན་དང་ཐར་པ་ཆ་མཐུན་གྱི་དགེ་བ་གཞན་ཀུན་ཆུ་ཤིང་ནང་བཞིན་བྱས་ནས་འབྲས་བུ་སྐྱེས་ནས་ཨེ་ནི་ཁོའི་ནུས་པ་དེ་འགག་འགྲོ་ཡ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། བྱང་ཆུབ་ཀྱི་སེམས་ཀྱི་ལྗོན་ཤིང་དང་འདྲ་བ་བྱས་ནས་ཁོ་ལོ་རེ་ལོ་རེ་འབྲས་བུ་སྨིན་གྱིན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 ་བྱས་ནས་འབྲས་བུ་ལན་གཅིག་སྨིན་པ་དང་ཨེ་ནི་ཤིང་སྡོང་ཁོ་རང་སྐམ་འགྲོ་ཡ་བཟོ་འདྲ་དེ་འདྲ་མ་རེད། ད་ཆུ་ཤིང་ཟེར་དུས་ཙང་ནས་ད་ལྟ་སྨྱུག་མའི་རིགས་དེ་ཚོ་ལ་བཤད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་ད་ང་ཚོ་ཀེ་ར་རེད་འདུག་བ། བ་ན་ན། བ་ན་ན་ཁོ་ར་སྡོང་པོ་འདི་ཡར་སྐྱེས། ཨེ་ནི་ཁོའི་འབྲས་བུ་ཅིག་བཏགས་ཚར་ནས་ཁོ་ཕལ་ཆེར་བཅད་བཞག་མ་གཏོགས་ཕལ་ཆེར་མེད་མི་འགྲོ། ཁོ་ད་མེད་པ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འབྲས་བུ་ལན་གཅིག་སྨིན་སོང་ན་ཨེ་ནི་དེ་ལ་དེ་ནས་ཁོ་མུ་མཐུད་བསྡད་ཀྱི་ཡོད་མ་རེད། འོ་ད་དེ་ཆུ་ཤིང་དཔེ་བྱ་འདི་འདྲ་ཡིན་པ་རེད། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ང་རང་ཚོ་ཐོག་མ་མེད་པ་ནས་བྱ་རྒྱུ་སྡིག་པ། བསམ་རྒྱུ་ཉོན་མོངས་མ་གཏོགས་མེད་དེ་ངེས་ཅིག་ང་ཚོ་ཆགས་འདུག་ག་ས་ད་ཁ་ཐབས་འདི་ལ་ད་ཅིག་སྡིག་པ་སྦྱོང་ཡག་ད་ཅིག་སྡིག་པ་འདི་གི་དབང་གིས་ངན་འགྲོ་ལ་སྐྱེ་ཡག་འདི་འདྲས་ཀྱི་ད་ང་ཚོ་འཇིགས་པ་ཡོང་ཡག་གི་རྒྱུ་རྐྱེན་རུ་ཚང་ནས་བསྡད་ཡོད་པ་ཡིན་དུས། ད་འཇིགས་པ་དེ་དག་གི་དབང་དུ་མི་འགྲོ་བ་ཅིག་གི་འཇིགས་པ་དེ་ལས་ཐར་ཡག་ཅིག་གི་དཔུང་གཉེན་སུ་ལ་བཅོལ་དགོས་ལབ་ན་བྱང་ཆུབ་སེམས་ལ་བཅོལ་དགོས་རེད་གསུངས་ཤག་ད། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། ང་རང་ཚོ་དུས་ད་ལྟ་བར་དུ་ཉོན་མོངས་ཉམས་ལེན་གྱི་མཐིལ་དུ་བྱས། ཉོན་མོངས་དེ་གཞན་དབང་ལ་བཏང་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨེ་ནི་གཞན་ལ་དངོས་དང་བརྒྱུད་པས་གཞན་ལ་གནོད་ཡག་འདྲ་བོ་དེ་འདྲའི་གི་ལས་མང་པོ་ཅིག་ད་ང་ཚོས་བསགས་བསྡད་ཡོད། མདོར་ན་སྡིག་པའི་ལས་མང་པོ་ཞིག་ད་ང་ཚོས་བསགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གིས་ད་ག་ཚོད་རེད། གནས་སྟངས་འདིའི་འོག་ནས་ད་སུས་སྐྱོབ་ཐུབ་ཀྱི་རེད་ལབ་ན། ཐར་པའི་ཞལ་མཇལ་བའི་བྱང་ཆུབ་ཀྱི་སེམས་ཀྱིས་སྐྱོབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ལ་ཡང་བརྟེན་གྱི་ཡིན་ན་འཇིགས་པ་དེ་དག་ལས་གྲོལ་ཐུབ་པ་ཡོང་གི་རེད་གསུངས་པ་ཡིན་པ་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེས་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྡིག་ཆེན་རྣམས་སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། བྱང་ཆུབ་ཀྱི་སེམས་དེས་ནི། བསྐལ་པ་འཇིག་དུས་ཀྱི་མེ། འཇིག་རྟེན་པའི་སྣོད་ཀྱི་འཇིག་རྟེན་མཐའ་དག་ལོ། དང་ཨེ་ནི་ཕར་སྲེག་པར་བྱས་ནས་མེ་འགྲོ་གི་ཡོད་རེད། འདི་ནང་བཞིན་གྱི་ཨེ་ནི་བྱང་ཆུབ་ཀྱི་སེམས་དེ། ཨེ་ནི། བྱང་ཆུབ་ཀྱི་སེམས་ཡུད་ཙམ་ཞིག་སྐྱེས་པ་ཡིན་ན་ཡང་དེས་ཨེ་ནི་རང་རྒྱུད་ལ་ཡོད་བསྡད་པའི་སྔར་ཕན་ཆད་ཀྱི་ད་པའི་ཅིག་ག་ཟེར་རེད་བོད་ཀྱི་སྡིག་ལས་བསགས་བཞག་པ་དེ་འདྲ་འདྲ་པོའི་ཨེ་ནི་ནུས་པ་ཡོད་བསྡད་པ་དེ་ཡིས་དེ་ལྷག་མེད་དུ་སྲེག་ཐུབ་ཀྱི་རེད། དེ་ཡི་ཕན་ཡོན། འདི་ཡི་དེ། སྨོན་སེམས་དང་འཇུག་སེམས་གཉིས་ཀའི་ཕན་ཡོན་ཡིན་པ་རེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ད་དེ་ནས་བྱང་ཆུབ་སེམས་དེ་མདོར་བསྡུ་ན་ད་འོ་ན་དེ་འདྲའི་འདྲ་པོའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དེ་ངེས་ཀྱི་ད་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ལ་དེ་ལ་ཨེ་ནི་ག་ཟེར་དེ་ད། ངས་ལ་ངོ་བོར་ཞུས་ནས་ངོ་བོ་ད་ད་གིན་མ་གཞི་ཞུས་ཚར་རེད། བྱང་ཆུབ་ཀྱི་སེམས་འདི་ག་འདྲ་ཞིག་རེད་ཟེར་ལབ་ན། འདུན་པ་གཉིས་ལྡན་གྱི་སེམས། གཞན་དོན་དོན་གཉེར་གྱི་རྒྱུ་བྱས། ཨ་ནི་བྱང་ཆུབ་དོན་གཉེར་གྱི་ཨ་ནི་ད་མཚུངས་ལྡན་དུ་ཡོད་དེ་ངས་དེ་འདྲ་འདྲ་བའི་ད་བློ་དེ་ཨ་ནི་བྱང་ཆུབ་སེམས་བྱས། བྱང་ཆུབ་སེམས་དེ་ངོས་བཟུང་ནས་དེ་ལ་དབྱེ་བ་ག་འདྲ་ཡོད་ཟེར་ལབ་པ་ཡིན་ན། ད་མངོན་རྟོགས་རྒྱན་ལ་སོགས་པ་ཅི་དེ་ཚོའི་ནང་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དེ་ཚོའི་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཅིག་ས་མཚམས་སྒོ་ནས་དབྱེ་ཡག་འདྲ་བོ། ཨེ་ནི་དཔེ་དང་གྲོགས་དེ་འདྲའི་གི་སྒོ་ནས་ད་དབྱེ་ཡག་འདྲ་བོ་དེ་འདྲ་མང་པོ་གསུང་གི་ཡོད་རེད། ད་ཨ་ད་དེ་ག་སོགས་རུ་བ་གི་གཙོ་ཆེ་རུ་དེ་ཨེ་ནི་བྱང་ཆུབ་སེམས་དེ་ལ་གཉིས་ཡོད་རེད། འོ་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ནས་གཉིས་ཡོད་རེད་གསུངས་པ་རེད། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། འོ་ན་བྱང་ཆུབ་སྨོན་པའི་སེམས་དེ་དང་བྱང་ཆུབ་འཇུག་པའི་སེམས་གཉིས་པོ་དེ་ག་འདྲ་ཞིག་རེད་ཟེར་ལབ་ན། དེའི་ངོ་བོ་དེ། འགྲོ་བར་འདོད། དཔེར་ན་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། དཔེར་ན་གནས་གཅིག་ལ་ཡང་འགྲོ་དགོས་བསམ་པའི་འདུན་པ་རུ་སྐྱེས་བྱས། འདུན་པ་ཙམ་སྐྱེས། ད་ལྟ་འགྲོ་བའི་བྱ་བ་འགོ་ཚུགས་རྒྱུ་གཅིག་གི་གནས་སྐབས་གཅིག་འདུག་ཨ། ད་འདི་འགྲོ་འདོད་ཙམ་རེད་མ་གཏོགས་འགྲོ་ཡག་གི་བྱ་བ་ལ་ད་བསླབ་ཡག་འགོ་བཙུགས་ཡོད་མ་རེད་པ། ད་དེའི་གནས་སྐབས་ཀྱི་ཡུལ་དེ་ལ་འགྲོ་བསམ་པའི་བསམ་པ་དེ་འགྲོ་འདོད་ཙམ་བྱས། ད་འགྲོ་བ་ཡི་ཟེར་ཡ་དེ། ད་འགྲོ་འདོད་ཀྱི་བསམ་པ་དེ་ཀུན་ནས་བསླངས་ཏེ་ཨེ་ནི་འགྲོ་བའི་བྱ་བ་འགོ་བཙུགས་བྱས། དེའི་གནས་སྐབས་ལ་ད་ཡུལ་དེར་འགྲོ་བསམ་པའི་བསམ་བློ་གཉིས་པོ་དེ། བསམ་བློ་གཉིས་ཆར་ལོ་ཡུལ་དེ་ལ་འགྲོ་བསམ་པའི་ཡུལ་དེ་ལ་འགྲོ་གི་ཡིན་བསམ་པའི་བསམ་པ་ཡིན་པ་ད་གཅིག་པ་རེད་དེ། ཁྱད་པར་དེ། གོང་མ་དེ་འགྲོ་འདོད་ཙམ་ཞིག་བྱས། གཉིས་པ་དེ་འགྲོ་བའི་བྱ་བ་དང་བཅས་ཏེ་ངེས་ཅིག་ཆགས་སོང་བ། དེ་འདྲ་ཡིན་དུས་བྱང་ཆུབ་ཐོབ་ན་བསམ་པ་སྨོན་པ་ཙམ་བྱེད་དེ་ཡག་གི་སེམས་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་སྨོན་པ་ཙམ་གྱི་སེམས་གཅིག་སྨོན་སེམས་བྱས། ད་འཇུག་སེམས་ཟེར་ཡ་དེ་སྨོན་པའི་དོན་དེ་འགྲུབ་ཡག་གི་ཆེད་དུ་ད་སྦྱོར་བ་ལག་ལེན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཡག་ཅིག་གི་འགོ་བཙུགས་ནས། དེ་འདྲའི་འབྲས་བུ་བོད་ཀྱི་སྤྱོད་པའི་བྱ་བ་དང་འབྲེལ་ཏེ་ངེས་ཀྱི་ཨེ་ནི་བྱང་ཆུབ་ཐོབ་ན་བསམ་པའི་སེམས་དེ་འཇུག་སེམས་ཟེར་གྱི་ཡོད་རེད། ད་མདོ་དོན་སྙིང་པོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཨ་ནི་སློབ་པར་དམ་བཅས་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཨ་ནི་བྱང་ཆུབ་ཐོབ་པའི་ཨ་ནི་བསླབ་བྱ་ལ་ཡ་ད་པའི་སོ་སོའི་སྲོག་ནང་བཞིན་རྩིས་པོ་བྱས་བྱས་བསླབ་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བཞག་པ་ནས་ཨ་ནི་སེམས་དེ་འཇུག་སེམས་ཆགས་ཀྱི་ཡོད་པ་རེད། སྤྱིར་ད་དེ་འཇོག་སྟངས་མི་འདྲ་བ། ཕྲན་བུ་ཕྲན་བུ་མི་འདྲ་བ། ལུགས་མི་འདྲ་བ་དེ་འདྲ་ཡོད་པ་རེད། དེ་བཞིན་མཁས་པས་ནི་བྱེ་བྲག་རིམ་བཞིན་ཤེས་པར་བྱ། དེ་ལྟར་ད་སྨོན་པ་ཙམ་གྱི་སེམས་གཅིག་དང་། སེམས་བསྐྱེད་གཅིག་དང་། སྨོན་པ་ཙམ་མ་ཡིན་པ། ཨ་ནི་སྨོན་པའི་དོན་དེ་སྒྲུབ་པའི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་པའི་ཨ་ནི་བྱང་ཆུབ་སེམས་དཔའི་འཇུག་སྡོམ་གྱི་བསླབ་བྱ་བསྡུས་པའི་ཨ་ནི་སྤྱོད་པ་དང་འབྲེལ་ཏེ་ངེས་ཀྱི་སེམས་དེ་འཇུག་སེམས་བྱས་ནས་དེ་འདྲ་རེད་པས། ད་སེམས་བསྐྱེད་གཉིས་ཡོད་པ་ལས། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། སེམས་བསྐྱེད་གཉིས་ཡོད་པའི་ནང་གི་སྨོན་པའི་སེམས་དེ་ལ། ཨེ་ནི། ད་གིན་ཡི་གེ་ཐུན་མོང་གི་ཡོན་ཏན་གསུངས་པའི་སྐབས་ནང་བཞིན་བྱས་ནས། འཁོར་བ་ལ་གནས་པའི་ཚེ། ད་ལྟ་སྲིད་པའི་འཁོར་བ་སྲིད་པའི་སྐྱེ་བ་པའི་རྒྱུན་མར་ད་འདུག་སེ་བླངས་ནས་བསྡད་པའི་རིང་དེ་ལ། ཅིག་ཨེ་ནི་སྲིད་པའི་ཕུན་ཚོགས་པའི་བདེ་བླག་ཏུ་འགྲུབ་བསྡད་ཡ། དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་རེད་དེ། ཡིན་ནའི་འཇུག་སེམས་ནང་བཞིན་བྱས་ནས་བསོད་ནམས་རྒྱུན་ཆགས་སུ་འབྱུང་བ་མ་རེད། དེ་ག་རེ་ཟེར་ལབ་ན། འཇུག་སེམས་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས་ཨེ་ནི་འཇུག་སེམས་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བཞག་བཞག་དུས་ཙང་ནས་ཁས་ལེན་དམ་བཅའ་བཞག་བཞག་པ་དེ་གིས་དེའི་བློའི་ཤུགས་ཀྱིས་བྱང་ཆུབ་སེམས་དཔའ་དེ་ཉིད་ཅིག་སྙིང་ཉེ་བ་དང་། ཅིག་དེ་འདྲས་ཀྱི་བ་ག་ཚོད་ཐུག་པའི་ཅིག་བག་ཡངས་རུ་བྱེད་བྱེད་པའི་ལྷོད་ལྷོད་རུ་ཅིག་བཞུགས་པའི་ཁ་ཐུག་ལ་ཡིན་ནའི། སྔར་གྱི་དམ་བཅའ་བཞག་པའི་འཕེན་པ་དེའི་ཤུགས་ཀྱིས་དགེ་བ་ངང་གིས་འཕེལ་ཡོང་གི་ཡོད་རེད་བྱས་པ་རེད། དེ་འདྲ་ཡིན་དུས། སྨོན་སེམས་ཙམ་གྱིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད་དེ། ཡིན་ནའི་བསོད་ནམས་རྒྱུན་ཆགས་སུ་རྒྱུན་མ་ཆད་པ་བྱས་ནས་ཡོང་བསྡད་ཡ་དེ་ཡོང་གི་ཡོད་མ་རེད། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར། ད་འཇུག་སེམས་ཀྱི་ཕན་ཡོན་ལ་ཨ་ནི་ སེམས་དེ་དང་། སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། ད་གང་ལྟར་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་བའི་སླད་དུ། ད་མི་ལྡོག་པ་ཡི་སེམས། ད་ངེས་པའི་སྙིང་སྟོབས་ག་ཚོད་བར་ཕ་གི་སྙིང་སྟོབས་ཆེན་པོའི་སྒོ་ནས་ཁས་ལེན་དམ་བཅའ་བཞག་ནས། དེ་འདྲའི་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི། སྡོམ་པ་བླངས་པ་ནས་བཟུང་སྟེ། ཨེ་ནི་གཉིད་ལོག་གམ་བག་མེད་པར་གྱུར་ཀྱང་བསོད་ནམས་རྒྱུན་མི་འཆད་པ། ཨེ་ནི་ནམ་མཁའ་དང་འདྲ་བ། ཨེ་ནི་ཐོབ་ཡོང་གི་རེད་གསུངས་ཡོད་པ་རེད། ད་དེའི་སྒྲུབ་བྱེད་ལ་འདི་ནི་འཐད་པ་དང་བཅས་པ། འཐད་པའམ་རྒྱུ་མཚན་དང་ལྡན་པ་རེད། ག་རེ་ལབ་ན། ལག་བཟང་གིས་ཞུས་པའི་མདོ། མདོ་ཡི་ཁུངས་དྲངས་ནས་ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། དམན་མོས་ཟེར་ཡ་དེ་ད་ཅིག་ཉན་ཐོས་རིགས་མ་ངེས་པ། གང་ལྟར་ཅིག་དམན་པའི་ལམ་ལ་མོས་བསྡད་མཁན་དེ་དག་ལ་ཨ་ནི་སྤྲོ་བ་སྐྱེ་ཡ་དང་། ད་གང་ལྟར་དེ་ཡིད་དེ་ཡིད་འཕྲོག་ཡག་གི་ཨ་ནི་ཆེད་དུ་ད་དེ་ཨ་ནི་མདོ་དེ་ནང་གསུངས་རེད་གསུངས་མིན་འགྲོ། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སེམས་ཅན་ད་ནི་མདོ་ཡི་ལུང་གི་ཁུངས་དེ་བྱས། ལུང་གི་སྒྲུབ་བྱེད་དེ་བྱས། ད་རིགས་པའི་སྒྲུབ་བྱེད་ལ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་དེས། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། སེམས་ཅན་གཅིག་གི་ཨེ་ནི་ཅིག་མགོ་ན་བ་ཙམ། ཀླད་ནད་མགོ་ན་བ་ཙམ་བསལ་ལོ་སྙམ་དུ་བསམ་པ་ལ་ཡང་། ཡང་ན་སེམས་ཅན་རྣམས་ཀྱི་གསུངས་ཙ་ནས་སེམས་ཅན་རྣམས་ཀྱི་སྡུག་བསྔལ་བྱེ་བྲག་པ་གཅིག་ཨེ་ནི་བསལ་ན་སྙམ་པའི་བློ་སྐྱེས་པ་ཡིན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། ད་དེ་མཛའ་བོའི་བུ་མོའི་གཏམ་རྒྱུད་འདྲ་པོ་དེ་ག་སོགས་རེད། ཕ་གི་ག་སོགས་ད་ཕ་གི་དཔེ་ལ་བཀོད་ནས་གསུང་གི་ཡོད་རེད། དེ་འདྲའི་འབྲས་བུ་དེ་ལ་ཡང་བསོད་ནམས་དཔག་ཏུ་མེད་པ། དེ་མ་ཐག་ལ་ཕ་གིའི་བསོད་ནམས་ཀྱི་འབྲས་བུ་སྨིན་བསྡད་ཡག་འདྲ་བོ། ནུས་པ་སྨིན་བསྡད་ཡག་འདྲ་བོ། དེ་འདྲའི་གི་ད་ལོ་རྒྱུས་གསུངས་པ་ནང་བཞིན་དེ་འདྲ་ཡིན་པ་ཡིན་ན། སེམས་ཅན་རེ་རེའི་ལུས་དང་སེམས་ཀྱི་ཨ་ནི་མི་བདེ་བ་གྲངས་དང་ཚད་མེད་པ་དཔག་ཏུ་མེད་པ་བསལ་བར་འདོད་ཅིང་། སེམས་ཅན་རེ་རེའང་ཡོན་ཏན་དཔག་ཏུ་མེད་པ། མདོར་ན་མཁྱེན་བརྩེ་ནུས་པའི་ཡོན་ཏན་མཐར་ཐུག་པ་མངའ་བསྡད་མཁན་གྱི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པར་འདོད་ནས། དེ་དག་གི་ཆེད་དུ་རྣམ་མཁྱེན་སྒྲུབ་པར་འདོད་པ་དེ་ལ་ཨེ་ནི་བསོད་ནམས་མཐའ་ཡས་པ་འབྱུང་བ་སྨོས་ཅི་དགོས། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ལྷ་དང་དྲང་སྲོང་ཚངས་པ་ལ་སོགས་པ་འཇིག་རྟེན་ན་མཐུ་ཆེན་པོ་ལ་གྲགས་ཡ། འཇིག་རྟེན་ན་སྤྱིར་བཏང་དཔེར་ན་ག་ཟེར་རེད། དཔེར་ན་ཚངས་པའི་ཐེག་པ་ཟེར་ཡ་རོ། ཅིག་ད་ག་ནང་བཞིན་གྱི་ལྷ་མིའི་ཐེག་པའི་ནང་ལ་ཡིན་ནའི་ཅིག་ཚངས་པ་ལ་སོགས་པ་འདི་ཚོའི་གྲས་ཨ་ནི་སྐྱབས་གནས་ལ་འཛིན་ཡ། དེ་ཡིན་དུས་ཨ་ནི་མཐུ་བོ་ཆེ། ལྷ་མཐུ་བོ་ཆེ་དེ་འདྲ་ལ་བརྩི་གི་ཡོད་རེད། དེ་དག་ལ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ཕན་བདེ་སྒྲུབ་བསམ་པ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཕན་བདེ་སྒྲུབ་བསམ་པ། དེ་འདྲའི་གི་བློ་དེ་དེ་དག་ལ་ཡོད། རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། སྤྱིར་བཏང་ང་རང་ཚོའི་ཕ་མ་ཡིན་ནའི་བརྩེ་བ། བུ་ལ་བརྩེ་བ་ད་ཧ་ལས་པ་ཞིག་ཡོད་རེད་དེ། ཡིན་ནའི་མཐའ་ཡས་པའི་རྒྱ་ཆུང་ཆུང་ཞིག་རེད་མ་གཏོགས། མཐའ་ཡས་པའི་སེམས་ཅན་ཐམས་ཅད་རེད་དང་ནམ་མཁའ་མ་ཟད་ཀྱི་བར་ལ་དེ་དག་ལ་དེ་ཐབས་དང་ག་ཚོད་རེད། དེ་དག་ལ་ཡང་ཕན་བདེ་སྒྲུབ་བསམ་པའི་དེ་འདྲའི་གི་བརྩེ་བའི་སེམས་དེ་བྱང་ཆུབ་སེམས་དཔའ་བློ་སྦྱངས་ནས། ད་ཨེ་ནི་དེ་འདྲའི་ཅིག་གིས་ད་བློ་སྦྱངས་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། དེ་མིན་གྱི་ཨེ་ནི་ཅིག་ཕ་མ་དྲང་སྲོང་ལ་སོགས་པ་ཚོ་ལ་བློ་དེ་འདྲ་དེ་ཡོད་མ་རེད་གསུངས་ཡིན་པ་རེད། དེ་ཕྱོགས་ཙམ་ཡང་ཡོད་མ་རེད། དེ་ཡང་ག་རེ་ལབ་ན། སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ་ཟེར། དེ་ནི་ཅིག་དྲང་སྲོང་ལ་སོགས་པ་དེ་དག་གི་རྒྱུད་ལ་དཔེར་ན་ཉོན་སྒྲིབ་ག་སོགས་སྤང་བྱ་ལ་ཡང་མཐོང་བ་ཡང་ཡོད་མེད་སྣ་ཚོགས་རེད། ད་དེ་ལས་ཉམས་ལྷག་ག་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཚོའི་གྲས་ཉོན་སྒྲིབ་སྤང་བྱ་ལ་བརྟེན་ནས་ཉོན་སྒྲིབ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡོད་རེད་དེ། ཡིན་ནའི་ད་ཤེས་སྒྲིབ་ལ་མཐའ་གཅིག་ཏུ་སྐྱོན་དུ་བལྟས་ནས་དེ་སྤོང་འདོད་ཀྱི་བློས་དེ་སྤོང་ཡག་གི་སྦྱོར་བ་རྩོམ་བསྡད་པ་ཅིག་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། དེ་ཡིས་དེ་རང་དོན་བསམ་གྱི་ཡོད་རེད། རང་དོན་པའི་ཐར་པ་སྒྲུབ་ཀྱི་ཡོད་རེད། རེད་དེ་ཡིན་ནའི། དེ་དག་ལ་ཡང་ཨེ་ནི། དེ་འདྲ་འདྲ་བོ་རང་དོན་ལ་ཡང་དེ་འདྲས་ཀྱི་རྣམ་མཁྱེན་དོན་གཉེར་གྱི་ཤེས་བྱའི་སྒྲིབ་པ་སྤང་དགོས་ཀྱི་འདུག་བསམ་པའི་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲས་ཅིག་ཡོང་གི་མེད་པ་ཡིན་དུས་ཙང་ནས་གཞན་གྱི་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས། གཞན་དག་ཕལ་པ་གཞན་དག་ཚོ་ལ་རྨི་ལམ་དུ་ཡང་རང་གི་དོན་ལ་ཡང་རྣམ་མཁྱེན་དོན་གཉེར་གྱི་བློ་དེ་འདྲ་ཞིག་གིས་མདོར་ན་ཤེས་བྱའི་སྒྲིབ་པ་ལ་ཞེ་ཐག་པ་ནས་མི་འདོད་པ་སྐྱེས་ནས་འདི་སྤོང་དགོས་ཀྱི་འདུག་བསམ་པའི་བློ་ཤུགས་དྲག་པོ་དེ་འདྲ་ཅིག་རང་དོན་ལ་ཡང་མི་འབྱུང་བ་ཅིག་ད་ལྟ་རང་གི་རྒྱུད་ལ་ཡང་དེ་འདྲ་རེ་ཅིག་གི་བློ་སྐྱེ་ཐུབ་པ་དེ་ད་རྨད་དུ་བྱུང་བ་རེད། སྔ་ན་མེད་པའི་རྨད་ཅིག་འཁྲུངས་པ་རེད། རྨད་དུ་བྱུང་བ་ཅིག་རང་གི་རྒྱུད་ལ་ཡང་སྐྱེས་པ་རེད་ཟེར་ནས་འདི་གསུངས་ཡིན་པ་རེད། གཞན་ཡང་འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ན་འགྲོ་བ་ཀུན་གྱི་དགའ་བ་ཟེར་དུས་ཙང་ནས་ད་མངོན་མཐོ་དང་ངེས་ལེགས་སོགས་མིན་འགྲོ། གནས་སྐབས་དང་མཐར་ཐུག་གི་ཐོབ་བྱ། འགྲོ་བས་ཡིད་སྨོན་བྱེད་ས། ཐོབ་བྱར་བརྩི་ས། དེ་འདྲ་འདྲ་བའི་མངོན་མཐོ་ངེས་ལེགས་ཐོབ་པར་བྱེད་པའི་རྒྱུ། ད་གིན་ཞུས་པ་ནང་བཞིན་ངན་འགྲོའི་ལམ་ནས་ལྡོག་པར་གྱིས། བྱང་ཆུབ་ཀྱི་སེམས་ཀྱིས་མངོན་མཐོ་ངེས་ལེགས་མངོན་མཐོ་བདེ་བླག་ཏུ་ཐོབ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕ་གི་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་གྲས་ཤུགས་ཆེ་ཡོང་གི་རེད། དེའི་ཚོད་ཀྱིས་ཉོན་སྒྲིབ་སྤོང་ཡ་ཤུགས་ཆེ་ཡོང་གི་རེད་པ། དེ་འདྲ་ཡིན་དུས་འགྲོ་བ་ཀུན་གྱི་དགའ་བའི་རྒྱུ་མངོན་མཐོ་ངེས་ལེགས་མ་རེད། འགྲོ་བ་ཀུན་གྱི་དགའ་བའི་གནས་མངོན་མཐོ་ངེས་ལེགས་ཐོབ་པར་བྱེད་པའི་རྒྱུ་དམ་པ་རེད། ད་ག་ནང་བཞིན་གྱི་སེམས་ཅན་གཞན་གྱི་ཨ་ནི་སྡུག་བསྔལ་སེལ་བའི་བདུད་རྩི་སྨན་མཆོག་དམ་པར་གྱུར་པ་རེད། དམ་པར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། སེམས་ཅན་བྱེ་བྲག་པ་གཅིག་ལ་ཡང་འཕྲལ་དུ་ད་དེ་སྡུག་བསྔལ་ལས་ཐར་ན་བསམ་པའི་ཕན་སེམས་ཙམ་སྐྱེས་པ་ལ་ཡང་ད་ཨ་ནི་ཕན་སེམས་ཀྱི་ཅིག་སྨོན་ལམ་རྒྱབ་ཡག་འདྲ་བོ་དེ་འདྲས་ཀྱི་སྨོན་པ་ཙམ་གྱིས་ཀྱང་ཨ་ནི་སངས་རྒྱས་ཆོས་ལས་ཁྱད་པར་དུ་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་ཨ་ནི་བླ་ན་མེད་པའི་གོ་འཕང་ལ་འགོད་པའི་དོན་དུ་ཨ་ནི་སྦྱོར་བས་ཨ་ནི་བརྩོན་པ་ལ་ད་ཕན་ཡོན་དེ་ལྟ་བུ་འབྱུང་བ་སྨོས་ཅི་དགོས། ངས་དེ་བཞག་ཆོག།